སློབ་དཔོན་ཟླ་བ་གྲགས་པའི་གསུང་ལས། སྦྱིན་སོགས་ཆོས་གསུམ་དེ་དག་ཕལ་མོ་ཆེ། བདེ་བར་གཤེགས་པས་ཁྱིམ་པ་རྣམས་ལ་བསྔགས། བསོད་ནམས་ཞིང་ཆེན་ཚོགས་ཀྱང་དེ་དག་ཉིད། སངས་རྒྱས་གཟུགས་ཀྱི་བདག་ཉིད་སྐུ་ཡི་རྒྱུ། ད་དེ་འདྲའི་གསུང་བ་ཡིན་ཙང་ནི། སློབ་དཔོན་ཟླ་བ་གྲགས་པས། ཨ་ནི་ཅིག་ཕར་ཕྱིན་10་གི་ནང་ནས་སྤྱིར་བཏང་རྩ་བའི་གི་ཕར་ཕྱིན་ལྔ། ད་དབུ་མ་འཇུག་པའི་སྐབས་སུ་ཨ་ནི་ཕར་ཕྱིན་10་གསུང་གི་ཡོད་རེད། ཨ་ནི་ཕར་ཕྱིན་10་གི་ནང་ནས་ད་དང་པོ་འདི་ལ་ཨ་ནི་སྦྱིན་པའི་ཕར་ཕྱིན། ཨ་ནི་དེ་ནས་ཚུལ་ཁྲིམས་བཟོད་པ། ད་འདི་གསུམ་དེ། ཨ་ནི་ཅིག་ཁྱིམ་པ་རྣམས་ལ་བྱང་ཆུབ་སེམས་དཔའ་ཁྱིམ་པ་རྣམས་ལ་རབ་ཏུ་བསྔགས་པ་ཡིན། ཁྱིམ་པ་རྣམས་ལ་རབ་ཏུ་བསྔགས། ད་སྦྱིན་པ་ཟེར་མཁན་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཡོད་རེད། ང་རང་ཚོ་ཚེ་འདི་ལ་མི་ལུས་རིན་པོ་ཆེ་ཅིག་ནས། ཨ་ནི་ཚེ་འདི་ལ་ད་ཅིག་འཇིག་རྟེན་པའི་བྱ་བ་རེད། ཆོས་ཀྱི་བྱ་བ་ག་རེ་བྱས་ནས་ཡང་། ད་སོ་སོ་ལུས་གསོ་དགོས་རེད། ལུས་གསོ་བ་ལ་ཨ་ནི་ཅིག་ཟས་རྒྱུ་ནོར་དཔལ་འབྱོར་དགོས་རེད་བ། དེ་འདྲའི་ཅིག་མེད་ན་ང་རང་གི་ལུས་འཚོ་ཐུབ་མ་རེད་བ། ལུས་འཚོ་མ་ཐུབ་པ་ཡིན་ན་ཨ་ནི་ལུས་ཟེར་མཁན་དེ་འཚོ་མ་ཐུབ་ན་དེ་འདྲའི་གི་སེམས་ནང་ན་གང་ཡོད་ནང་བཞིན་འཇིག་རྟེན་གྱི་བྱ་བ་རེད། ཨ་ནི་ཆོས་ཕྱོགས་ཀྱི་བྱ་བ་སྒྲུབ་ཡ་དེ་ཞེ་དྲག་ཁག་པོ་རེད། དེ་འདྲའི་ཡིན་ཙང་སྦྱིན་པ་ཟེར་མཁན་དཔེ་གལ་ཆེན་པོ་རེད། ང་རང་ཚོ་ཚེ་སྔ་མ་དེ་ཨ་ནི་སྦྱིན་པའི་ཅིག་སྦྱིན་པ་བཏང་ནས། དེ་འདྲའི་གི་འབྲས་བུ་འདི་ལ་ད་ཚེ་འདི་ལ་ཨ་ནི་ཅིག་མི་ལུས་ཡག་པོ་ནས། ཨ་ནི་ཚེ་འདི་ལ་སྦྱིན་པའི་དཀའ་ངལ་མེད་པ་ཅིག་ད་ཟས་གོས་ཟས་ནོར་ཟས་དང་གོས་དང་ལོངས་སྤྱོད་ལ་སོགས་པ་དེ་འདྲའི་གི་ཅིག་དཀའ་ངལ་མེད་པ་དེ། ཨ་ནི་སྔར་སྦྱིན་པ་བཏང་བའི་ཚེ་སྔ་མ་སྦྱིན་པ་བཏང་བའི་བཀའ་དྲིན་དེ་ལ་བྱུང་ནས་ཚེ་འདི་ལ་ཨ་ནི་ཅིག་སྦྱིན་པའི་དཀའ་ངལ་མེད་པ་དེ་ད་འདིའི་འབྲས་བུ་རེད་ཟེར་བ། ཨ་ནི་སྦྱིན་པ་ཟེར་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོའི་སྐབས་སུ། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ། ད་ང་རང་ཚོ་སྐྱེ་བ་སྔ་མ་འདི་འདྲའི་ལ་བའི་སྦྱིན་པ་བཏང་པའི་འབྲས་བུ་དེ་ལ་ད་ལྟ་ཚེ་འདི་ལ་དེ་འདྲས་ཀྱི་ཅིག་དཀའ་ངལ་མེད་པ། སྦྱིན་པའི་ཐོག་ལ་དཀའ་ངལ་མེད་པ་དེ་འདྲ་ཆགས་ཀྱི་འདུག་བ། དེ་འདྲས་ཀྱི་སྦྱིན་པའི་ཐོག་ལ་དཀའ་ངལ་མེད་པ་དང་ཅིག་ཟས་ནོར་ལོངས་སྤྱོད་ལ་སོགས་པ་དེ་འདྲས་བྱུང་བ་ཡིན་ན་ཚེ་འདི་གི་ལུས་གསོ་ནས། འཚོ་བའི་དཀའ་ངལ་མེད་པ་ཡིན་ན་ཨ་ནི་ང་རང་ཚོ་ཆོས་དང་འཇིག་རྟེན་ག་རེ་ཡིན་ནའི་བྱ་བ་རླབས་ཆེན་པོ་ཞིག་གྲུབ་ཐུབ་ཀྱི་རེད། དེ་འདྲས་ཡིན་ཡོང་ཙང་ཨ་ནི་སྦྱིན་སོགས་ཆོས་གསུམ་དེ་དག་ཕལ་མོ་ཆེ། དབུ་མ་འཇུག་པའི་སྐབས་སུ་ཕར་ཕྱིན་10་གི་ནང་ནས་ཨ་ནི་ཕར་ཕྱིན་དང་པོ་གསུམ་དེ། སྦྱིན་པ་བྱས། བཟོད་པ་བརྩོན་འགྲུས་གསུམ་དེ། ཨ་ནི་བྱང་ཆུབ་སེམས་དཔའ་ཁྱིམ་པ་རྣམས་ལ་ཡང་བསྔགས་པ་རེད། བསོད་ནམས། ཁྱིམ་པ་རྣམས་ལ་བསྔགས། ཨ་ནི་ད་ལྟ་དེ། སྦྱིན་པ་ཕར་ཕྱིན་10་གི་ནང་ནས་ཀྱི་ཨ་ནི་ཕར་ཕྱིན། ད་ཤེས་རབ་ཀྱི་ཕར་ཕྱིན་ཕར་ཕུད་ནས་ཕར་ཕྱིན་གཞན་དག་ཐམས་ཅད། ཨ་ནི་ཚོགས་ཀྱི་གཉིས་ཀྱི་ནང་ནས་ཨ་ནི་བསོད་ནམས་ཀྱི་ཚོགས་ནང་འདུ་དགོས་རེད་ཟེར་བ། བསོད་ནམས་ཀྱི་ཚོགས། ད་སྦྱིན་པ་ཟེར་མཁན་དེ། ཚེ་འདི་ལ་ཅིག་ལོངས་སྤྱོད། དེ་འདྲའི་ཅིག་བྱུང་ཡ་དེ་ཚེ་སྔ་མའི་སྦྱིན་པ་བཏང་བ་ལ་བྱུང་བ་ཡིན་ཙང་ཨ་ནི་གལ་ཆེན་མོ། ད་སྦྱིན་པའི་གི་ལོངས་ཅིག་ལྡོག་ཕྱོགས་དེ་ག་རེ་སེར་སྣ་རེད་ཟེར་བ། སེར་སྣ་ཟེར་མཁན་དེ་ད་སེམས་བྱུང་51ནང་ནས་ད་ཁོ་ཅིག་སེར་སྣ་སྡུག་ག་ཆགས་དེ་རེད། སོ་སོ་ལ་རྒྱུ་དཔལ་འབྱོར་ག་ཚོད་ཡིན་ན་ཕ་གི་གཞན་གྱི་སྡུག་བསྔལ་སྦྱིན་པ་གི་ཅིག་དབུལ་ཕོངས་ཕོངས་ཟ་ཡ་འཐུང་ཡ་མེད་ན་ཨ་ནི་དེ་འདྲས་དེ་ལ་ད་སྦྱིན་པ་བཏང་བ་ཡིན་ན་ཁོ་རང་སྦྱིན་པའི་ངོ་བོ་ཁོ་རང་ག་ཟེར་ན་ཨ་ནི་སེམས་པའི་སྤེལ་བ་གཏོང་བའི་སེམས་པ་གཏོང་བའི་སེམས་རེད་བ། སེར་སྣ་མེད་པའི་ཐོག་ནས་གཏོང་བའི་སེམས་པ། དེ་འདྲའི་ཅིག་སེར་སྣ་ཅིག་བཏང་བཞག་གི་དེ་ནས་ཅིག་རྫས་དེ་ལ་དཔེ་བཞག་ནས་ག་རེ་ཡིན་ན་དེ་འདྲ་ལ་སེར་སྣ་མེད་པ་ཐང་ཡིན་ན་ཕར་སྟེར་བ་ཡིན་ན་ཨ་ནི་སྦྱིན་པ་འདི་རེད། ད་སྦྱིན་པ་འདི་ཡག་པོ་ཞིག་བཏང་བ་ཡིན་ན་ཨ་ནི་ང་རང་རྒྱུད་ཀྱི་རྒྱུད་ལ་ཨ་ནི་སེམས་བྱུང་51ནས་ཉོན་མོངས་ཟེར་མཁན་ཅིག་འདུག་བ། ཉོན་མོངས་སེར་སྣ་ཟེར་མཁན་ཅིག་སེར་སྣ་ཟེར་མཁན་ཉོན་མོངས་རེད། འོ་དེ་འདྲས་དེ་ཅིག་གོ། ང་རང་ཚོའི་རྒྱུད་ལ་ཉིན་རེ་ཉིན་རེ་ནས་སྐྱེ་ཡག་གི་དཔེ་ནུས་པ་དུ་མ་ཉུང་དུ་ཉུང་དུ་ཉུང་དུ་ཐ་མ་ཡིན་ན་སྦྱིན་པ་ཤུགས་ཆེན་པོ་བཏང་བ་ཡིན་ན་དེ་འདྲས་ཀྱི་ཅིག་ག་རེ་སྦྱིན་པ་བཏང་བ་ཡིན་ན་སེར་སྣ་ཟེར་མཁན་དེ་མེད་པ་ཡོང་གི་རེད། སེར་སྣ་ཟེར་མཁན་མེད་པ་ཅིག་སོ་སོའི་རྒྱུད་ལ་སྐྱེ་མ་ཐུབ་ན་ཨ་ནི་སྦྱིན་པ་བཏང་བའི་དེ་འདྲས་ཀྱི་ཕན་ཡོན་དེ་ཨ་ནི་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་འདྲས་ཀྱི་ཐོབ་ཡག་གི་རྒྱུར་འགྲོ་བ། ཨ་ནི་ལམ་གྱི་རིམ་པ་དང་དེ་ལམ་རིམ་སྒོམ་ཡག་གི་ད་ཅིག་སངས་རྒྱས་གོ་འཕང་ཐོབ་ཡག་གི་དེ་འདྲས་ཀྱི་ཐབས་ལམ་དང་དེ་འདྲས་འགྲོ་ཡག་དཔེ་གལ་ཆེན་པོ་རེད། འོ་གསུངས་རོ། ད་སེར་སྣ་ཆེ་བ་ཡིན་ན་སྐྱོན་ག་རེ་ཡོད་རེད་ཟེར་ན་ཨ་ནི་མ་འོངས་པ་ལ་ཅིག་སོ་སོ་ལ་རྒྱུ་དཔལ་འབྱོར་ཡོད་ནི་གི་ཕར་སྦྱིན་པ་བཏང་མ་ཐུབ། དེ་འདྲས་ཀྱི་སེར་སྣ་ཆེ་བ་ཡིན་ན་ཨ་ནི་གཞུག་མ་མ་འོངས་པ་ལ་ཡི་དྭགས། ད་ཡི་དྭགས་ཟེར་མཁན་དཔེ་མི་སྲིད་ཅིག་ངན་འགྲོ་ནང་ནས་ཡི་དྭགས་ཟེར་མཁན་དཔེ་མི་སྲིད་ད་ཉམ་ཐག་པ་སེམས་ཅན། ཨ་ནི་ཡི་དྭགས་ཁ་ཤས་རྒྱུད་ལ་ཅིག་སྔར། མི་གཅིག་ཨ་ནི་དཔེ་ཅིག་ཁོ་ཁ་སྐོམ་ནས་ཡོང་དུས་གང་ཨ་ནི་ཁོ་ཆུ་སྤྲད་རོགས་བྱས། ཨ་ནི་ཁོ་ཆུ་སྤྲད་མཁན་དེ་ཁོ་སྤྲད་མ་བཅུག་ཁོ་ཆུ་སྤྲད་མཁན་དེ་ནི་སྤྲད་མ་བཅུག་ནས་ཁོས་བཀག་ནས་སེར་སྣ་བྱས་ནས་དེ་འདྲས་ཀྱི་རྐྱེན་པས་ཨ་ནི་ཡི་དྭགས་དེ་འདྲས་དང་ཅིག་མིད་པ་ལ་མདུད་པ་དགུ་རྒྱབ་རྒྱུ་དེ་འདྲས་དེ་འདྲས་རྣམ་སྨིན་ད་ཅིག་མདོ་རྒྱུད་ནང་ནས་མང་པོ་གསུངས་ཡོད་ཟེར་བ། མདོ་རྒྱུད་ནས་མང་པོ་གསུངས་ཡོད་ཟེར། དེ་འདྲས་ཀྱི་ད་ཉེས་དམིགས་ཆེན་པོ་རེད། དེ་ནས་སྦྱིན་པ་ཟེར་མཁན་དེ་དཔེ་མི་སྲིད་པའི་ད་ཅིག་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་བསགས་པ་ལ་དཔེ་མི་སྲིད་པའི་གལ་ཆེན་པོ་རེད། དེ་འདྲས་ཡིན་ཙང་ང་རང་ཚོ་ཅིག་ཕྱི་ནང་སིང་ག་པུར་འདི་འདྲ་ལ་སྦྱིན་པ་བཏང་ཡ་དཔེ་མི་སྲིད་པའི་ད་ཅིག་དེ་འདྲའི་ལམ་ལུགས་སྲོལ་དཔེ་མི་སྲིད་ཡག་པོ་འདུག་ཨ། དེ་ཚོ་དཔེ་མི་སྲིད་གལ་ཆེན་པོ་རེད། ཐ་ན་ང་རང་ཚོ་ཞབས་བརྟན་སྒྲུབ་ཡ་དེ་འདྲས་ཡིན་ན་ཅིག་གང་ཕུལ་བ་འདི་ཚོ་ལ་སེར་སྣ་མེད་པ། སེམས་པ་རྣམ་དག་བྱས་ནས་ཕུལ་བ་ཡིན་ན་ཚོགས་རླབས་པོ་ཆེ་བསགས་ཡ་དང་། དེ་འདྲས་ཡོང་གི་རེད་ཟེར་བ། སྦྱིན་པ་བཏང་བ་ལ་ཟས་ཅིག་པ་གི་རྫས་ཆེ་ཆུང་ཁྱད་པར་ཡོད་མ་རེད། གཙོ་བོ་ཀུན་སློང་དེ་རེད་བ། རྫས་ཆེན་པོ་ཞིག་བཏང་ནས་ཀུན་སློང་དེ་ཨ་ནི་སེར་སྣ་དང་ཅིག་གཏམ་སྙན་གྲགས་ད་ངས་སྤྲད་སོང་དེ་འདྲས་ཀྱི་ཅིག་ཀུན་སློང་དེ་འདྲས་འཁྱེར་བ་ཡིན་ན་ཨ་ནི་སྦྱིན་པའི་ཁོངས་འགྲོ་གི་མ་རེད་ཟེར་བ། ཨ་ནི་དེ་འདྲས་ཀྱི་ཅིག་འབྲས་བུ་དེ་ཡང་ཨ་ནི་མ་འོངས་པ་ལ་དེ་འདྲས་ཀྱི་འབྲས་བུ་ཡག་པོ་ཅིག་ཡོང་གི་མ་རེད། ཀུན་སློང་དེ་ནོར་བ་རེད་བ། ད་རྫས་ཆེ་ཆུང་ག་འདྲས་བཏང་བ་ཡིན་ན་ཕར་སེམས་པ་རྣམ་དག་བྱས་ནས་མི་ལ་ཕན་ཐོགས་ཡག་གི། ཐ་ན་སྒོར་མོ་གཅིག་བཏང་བ་ཡིན་ན་དེ་འདྲས་ཀྱི་ཀུན་སློང་རྣམ་པར་དག་པ། དེ་འདྲས་ཀྱི་ཕན་སེམས་ཀུན་ནས་བསླངས་བཏང་བ་ཡིན་ན་ཨ་ནི་སྦྱིན་པ་རྣམ་དག་ཏུ་འགྲོ་གི་རེད། སྤྱིར་བཏང་སྦྱིན་པ་དེ་ལ་ཡིན་ན་ཨ་ནི་ཅིག་ཆོས་ཀྱི་སྦྱིན་པ། ཨ་ནི་ཟང་ཟིང་གི་སྦྱིན་པ། མི་འཇིགས་པའི་སྦྱིན་པ་གསུམ་ཡོང་གི་འདུག་ཨ། ད་གལ་ཆེ་ཤོས་དེ་ཨ་ནི་ཆོས་ཀྱི་སྦྱིན་པ་དེ། དཔེ་མི་སྲིད་པའི་ད་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ཆོས་བཤད་ནས་ཕར་མི་ལ། ཀུན་སློང་རྣམ་དག་སྒོ་ནས་ཆོས་བཤད་པ་ཡིན་ན་ཕར་ཕྱོགས་མི་གི་སེམས་དེ་ཕར་བསྒྱུར་བཅོས་བཏང་ཡ། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་གི་དེ་འདྲས་ཀྱི་དགེ་རྩ་ཆེན་མོ་བསགས་ཡ་དེ་ལ་ཨ་ནི་ཆོས་བཤད་ནས་ཁོའི་སེམས་དེ་འགྱུར་བ་བཏང་ཡ་ཙང་ཨ་ནི་ཅིག་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཨ་ནི་ཟང་ཟིང་གི་སྦྱིན་པ་ཟེར་མཁན་ད་ང་རང་ཚོ་ཅིག་མི་སྐྱོ་བོ་ལ་རོགས་རམ་བྱེད་ཡ་དང་། ཨ་ནི་དེ་འདྲས་ཀྱི་ཅིག་མང་པོ་ཅིག་ཡོད་འདུག་ར། འོ་དེ་ཚོ་ཟང་ཟིང་གི་སྦྱིན་པ་བྱེད། མི་འཇིགས་པའི་སྦྱིན་པ་ཟེར་མཁན་དེ་ཨ་ནི་ང་རང་ཚོ་ཅིག་མི་ཅིག་ད་ཁོ་ལ་ཅིག་ཆད་པ་འདྲ་བོ་ཕོག་ནས་བཙོན་ཁང་འགྲོ་ཡོད་ན་ད་སང་ཉིན་གནངས་ཉིན་ཁྱོད་བཙོན་ཁང་ལ་བསྡད་ནས་ཅིག་སྲོག་ཐོག་བཏང་ཡས་དེ་འདྲས་ཀྱི་གནས་ཚུལ་བྱུང་བ་ཡིན་ན་ཨ་ནི་མི་དེ་སྐྱབས་ག་འགྲོ་ནས་མི་དེ་སྐྱབས་ག་འགྲོ་ནས་ད་ཁོ་དཔེ་ཅིག་དམར་གསོད་རེ་བྱེད། དེ་འདྲའི་གི་རྐྱེན་པས་དེ་ནི་ཁོ་སྲོག་དེ་དཔེ་ཅིག་མ་ཤོར་བ་བྱེད་ཐུབ་ན་ད་དེ་ཚོ་མི་འཇིགས་པའི་སྦྱིན་པ་ཟེར་བ། མི་འཇིགས་པའི་སྦྱིན་པ་དཔེ་མང་པོ་བཞག་འདུག་ཨ། ཅིག་ད། ང་ཚོ་བོད་འདི་འདྲ་ཡིན་ན་ད་ཅིག་གདོན་འདྲེ་ལབ་འདུག་ཨ། ས་ཆ་ཁ་ཤས་དཔེ་ཅིག་ཞེད་སྣང་ཚ་བོ་འདི་འདྲས་ཨ་ནི་དགོང་དག་མཚན་ལ་མི་འདི་འགྲོ་དགོས་ཀྱི་ཡོད་ན་ད་ཞེད་སྣང་བྱེད་ཀྱི་རེད་བ། ཨ་ནི་དེ་ཁོའི་མཉམ་དུ་རོགས་པ་ཅིག་བྱས་ནས་ཁོ་ཕར་སྐྱེལ་ག་འགྲོ་བ་ཡིན་ན་ཨ་ནི་ཁོ་ཞེད་སྣང་འདི་བརླག་འགྲོ་གི་རེད། འོ་དེ་འདྲ་གང་མི་འཇིགས་པའི་སྦྱིན་པ། དེ་སྦྱིན་པ་ཟེར་མཁན་དེ་དེ་འདྲའི་རྣམ་པ་གསུམ་ཡོད་རེད་ཟེར་བ། ཨ་ནི་ནམ་རྒྱུན་དང་པོ་དཔེ་ཅིག་གཏམ་སྙན་གྲགས་དེ་ནས་ཕར་སློང་མཁན་དེ་ལ་ཅིག་པེ་ཤ་དང་ཤུགས་ཆེན་པོ་ཅིག་སྤྲད། ཨ་ནི་ཕྱིས་སུ་ཨ་འོ་ད་འདི་མང་དྲགས་སོང་དཔེ་བསགས་སོང་ཟེར་ན་དེ་འདྲའི་འགྱོད་པ་བྱེད་པ་ཡིན་ན་ཨ་ནི་འདི་སྦྱིན་པའི་ཁོངས་འགྲོ་གི་མ་རེད་ཟེར་བ། དགེ་བ་ལ་འགྱོད་ན་ཨ་ནི་མི་དགེ་བ། མི་དགེ་བ་ལ་འགྱོད་ན་དགེ་བ། ད་ཡང་ཅིག་རྫས་ཆུང་ཆུང་ཅིག་ཕར་སྦྱིན་པ་བཏང་ནས་ཨ་འོ་ད་དེ་རིང་ངས་དེ་རེད་མ་སོང་ད་དངོས་གནས་ང་དེ་ཆེ་ཟེར་བ་དེ་ནི་ཏག་ཏག་ཡིན་ཟེར་ནས་དེ་འདྲའི་འགྱོད་པ་ཡིན་ན་ཨ་ནི་བཏང་ཡ་འདི་ལ་ཁོ་རྫས་ཆུང་ཆུང་ཅིག་སྦྱིན་པ་བཏང་བ་ཡིན་ན་སེམས་ལ་འགྱོད་པ་བྱུང་བ་ན་དགེ་བ་སྟོབས་ཆེན་པོ་བསགས་ཡག་གི་དེ་འདྲའི་ཅིག་ཡོང་གི་རེད་ཟེར་བ། ཨ་ནི་བསོད་ནམས་བློ་གྲོས་བརྩོན་འགྲུས་གཉིས་རྒྱུ་ད་ལྟ་འདི་ག་ཨ་ནི་སྦྱིན་པ་དེ་ཡང་སྦྱིན་པ་བཏང་བ་ཡིན་ན་སྦྱིན་པ་ཅིག་ཚུལ་ཁྲིམས་བཟོད་པ་གི་དེ་འདྲའི་གི་ཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པ་ཡིན་ན། ཨ་ནི་དེ་འདྲའི་དེ་རྒྱུ་དེ་སུས་རྒྱུ་བྱེད་དགོས་ཟེར་ན་ཨ་ནི་ཅིག་ཆོས་སྐུ་དང་གཟུགས་སྐུ་གཉིས་ཀྱི་ནང་ནས་ཨ་ནི་གཟུགས་སྐུའི་རྒྱུ་སྒྲུབ་ད། གཟུགས་སྐུའི་རྒྱུ་སྒྲུབ་ཀྱི་རེད་ཟེར་བ། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ལ་སོགས་པ་དེ་ཨ་ནི་ཆོས་སྐུའི་རྒྱུ་སྒྲུབ་ཡ་མ་འོངས་པ་ནས་ང་རང་ཚོ་ཅིག་ད་སངས་རྒྱས་དང་དེ་འདྲའི་ད་ཅིག་སྦྱིན་པའི་ཕར་ཕྱིན་དེ་དཔེ་མི་སྲིད་རླབས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ང་རང་ཚོ་ནམ་རྒྱུན་ཅིག་མི་ཚེ་གནས་སྟངས་ལ་ལྟ་དང་ཟེར་བ། ཅིག་གྲོང་པ་ཁྱིམ་མཚེས་དེ་ཚོ་ལ་ཁ་ཤས་ལ་དངོས་གནས་དྲང་གནས་དཔལ་འབྱོར་ཡག་པོ་ཡོད་བ། ཁ་ཤས་ལ་དཔལ་འབྱོར་ཡག་པོ་མེད་བ། དཔེར་ན་ཁྱིམ་ཚང་གཅིག་ནས་ཀྱི་ཅིག་མི་ལྔ་དྲུག་བྱུང་བ་བྱས་ཨ་ནི་ཁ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 ་འཐོར་སོང་ན་ཨ་ནི་སོ་སོ་གི་ཁ་ཤས་ལ་དངོས་གནས་དྲང་གནས་ཅིག་རྒྱུ་ཅ་ལག་ལོངས་སྤྱོད་ཡག་པོ་ཡོང་ཡ། ཁ་ཤས་ལ་ག་ཚོད་ཀྱི་ཅིག་ཕར་པེ་ཤ་སྤྲད་ནས་ལམ་སང་བཟོ་འགྲོ་མཁན་དཀོན་མདོག་ཁ་བོ། འདི་ཚོ་གང་ག་ག་རེ་རྐྱེན་ནས་བྱུང་བ་རེད་ཟེར་བ། ད་དེ་ང་རང་ཚོ་དེ་སྐྱེ་བ་སྔ་མའི་ལས་ཟེར་མཁན་སྐྱེ་བ་སྔ་མའི་ཅིག་སྦྱིན་པ་བཏང་བའི་དེ་འདྲས་ཀྱི་རྐྱེན་པས་ད་ཚེ་འདི་ལ་སྐྱེ་བ་སྔ་མ་དེ་ཚོ་སྦྱིན་པ་ཡག་པོ་ཞིག་བཏང་བ་ཡིན་ན་ཚེ་འདི་ལ་ཡང་ལོངས་སྤྱོད་དཔེ་ཅིག་བེད་སྤྱོད་བཏང་ཡག་དེ་ཚོ་འབེལ་ལེ་དགུ་ལ་ཡོང་ཡ། སྐྱེ་བ་སྔ་མའི་སྐབས་སུ་སྦྱིན་པ་མ་བཏང་བྱས་སེར་སྣ་བྱས་དེ་འདྲས་རྐྱེན་པས་ཚེ་འདི་ལ་མི་ལུས་ཐོབ་ན་ཡང་ཨ་ཅིག་འགྲོ་སོང་བཏང་ཡ་ལ་དེ་འདྲས་ཀྱི་དཀོན་མདོག་ཁ་བོ་དེ་འདྲས་ཡོང་གི་འདུག་བ། ད་ད་ལྟ་ཡིན་ན་ཚེ་འདི་ལ་ང་རང་ཚོ་སྦྱིན་པ་བཏང་དེ་འདྲས་ཅིག་བྱས་པ་ཡིན་ན་ཨ་ནི་སྐྱེ་བ་ཕྱི་མའི་དུས་སུ་ཡང་ཨ་ནི་སྦྱིན་པའི་ཕར་ཕྱིན་ལ་སོགས་པ་དེ་འདྲས་ཅིག་དཔལ་འབྱོར་ཡོང་ཡ་དེ་འདྲས་ཀྱི་ཁྱད་པར་ཡོང་ཡ་ཞེ་དྲག་ཁྱད་པར་ཡོད་རེད་ཟེར་བ། ད་ད་ལྟ་ང་རང་ཚོ་ལས་དང་པོ་བ་ཡིན་ཙང་ཨ་ནི་དེ་འདྲས་ཀྱི་ཅིག་སྦྱིན་པ་རྒྱ་ཆེན་པོ་དེ་འདྲས་ཀྱི་ བཏང་ཐུབ་ཡ་ཡོད་མ་རེད་ལ། དེ་འདྲས་ངེས་པར་བཏང་དགོས་ཡོད་མ་རེད་ཟེར་བ། ད་ས་གནས་ཀྱི་བྱང་ཆུབ་སེམས་དཔའ་ཡིན་ན་ཨ་ནི་ད་ལྟ་བལ་ཡུལ་ལ་སྟག་མོ་ལུས་སྦྱིན་སོ་སོ་གི་ལུས་སྦྱིན་པ་བཏང་ཡ་དང་ཨ་ནི་བྱང་ཆུབ་སེམས་དཔའ་འདི་འདྲས་ཀྱི་ཅིག་སོ་སོ་གི་ལུས་པའི་སྦྱིན་པ་སངས་རྒྱས་དེ་ནི་ལུས་སྦྱིན་པ་བཏང་ཡ་དེ་འདྲས་ཡོང་གི་རེད། ད་ང་རང་ཚོ་ད་ལས་དང་པོ་བ་ཡིན་ཙང་དེ་འདྲས་ཀྱི་བཏང་དགོས་ཡ་ཡོད་མ་རེད། ཡིན་ནའི་ང་རང་གི་རྒྱུ་ཅ་ལག་དེ་ཚོ་ལ་ཅིག་ཆགས་ཞེན་མེད་པ། ག་དུས་ཡིན་ནའི་འདི་ལ་ཅིག་ང་ངའི་ཡིན་ས་ནས་ཆགས་པ་ཤུགས་ཆེན་མོ་ཙམ་མ་སྐྱེ་བ། དེ་འདྲས་ཅིག་གནང་ཡ་དེ་གལ་ཆེན་པོ་རེད་ཟེར་བ། ད་ལམ་རིམ་གསལ་ཞུ་མ། ཨོ་ཁེ། ད་ཁ་སང་ལམ་རིམ་གསལ་ཞུ་མ་ནས་སྐབས་འདིར་ཨ་ནི་བསྟེན་བྱ་དགེ་བའི་བཤེས་གཉེན་མཚན་ཉིད། བསྟེན་བྱ་སློབ་མའི་མཚན་ཉིད། ད་ཁ་སང་བསྟེན་བྱ་དགེ་བའི་བཤེས་གཉེན་མཚན་ཉིད་འདི་ལ་ཨ་ནི་མཚན་ཉིད་10་ཚང་དགོས་རེད་ཁ་སང་ཞུས་ས་ཡིན་པ། ཨ་ནི་བསྟེན་བྱ་སློབ་མ་ལ་ཡང་དགེ་བའི་བསྟེན་བྱ་སློབ་མ་ལ་ཡང་ཨ་ནི་ཅིག་མཚན་ཉིད་ཅིག་ཚང་དགོས་རེད། ད་ང་རང་ཚོ་ནམ་རྒྱུན་ཅིག་དགེ་བའི་བཤེས་གཉེན་ཟེར་མཁན་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་རེད། སྤྱིར་བཏང་ནས་དགེ་བའི་བཤེས་གཉེན་བླ་མ་ཟེར་མཁན་སངས་རྒྱས་ལས་ལྷག་པ་ཡིན་གསུང་གི་རེད། སངས་རྒྱས་དང་བླ་མ་གཉིས་དེ་ཡོན་ཏན་གྱི་ཆ་ནས་ཁྱད་པར་མེད་ན་ཡང་ཨ་ནི་བཀའ་དྲིན་གྱི་ཆ་ནས་ཨ་ནི་དགེ་བའི་བཤེས་གཉེན་དང་བླ་མ་གཉིས་ཀྱི་ནང་བླ་མ་ལྷག་པ་ཡིན། འདི་དངོས་གནས་རེད་བ། ད་ང་རང་ཚོ་ཅིག་མི་ཚེ་འདི་ལ་སེམས་བཟོ་ལྟ་སྤྲད་མཁན། ཨ་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་ཕར་བཀོད་ཐུབ་མཁན། བྱང་ཆུབ་ལམ་གྱི་རིམ་པ་ལ་འཇུག་པའི་ད་ཆོས་མར་གསུང་མཁན་དེ་ད་བཀའ་དྲིན་ཆེ་ཤོས་དེ་རྩ་བླ་མ་ཆགས་པ་མ་གཏོགས་ཅིག་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཕེབས་རེད། ཨ་ནི་འོད་སྲུང་དང་ཨ་ནི་ཅིག་སངས་རྒྱས་མང་པོ་ཅིག་ཕེབས་ཡོད་རེད། ཨ་ནི་རྒྱ་གར་ནང་དུ་གྲུབ་ཆེན་80་ལ་མང་པོ་ཕེབས་ནས་ང་རང་ཚོ་ཞལ་མཇལ་ཡོད་མ་རེད། ཨ་ནི་དེ་དུས་སྐབས་ལ་ང་རང་ཚོ་ད་ག་པར་སྐྱེས་བསྡད་ཀྱི་ཡོད་ན་ཧ་གོ་མ་རེད་བ། ག་པར་སྐྱེས་ཡོད། དེ་འདྲ་ཡིན་ཙང་ད་སྐབས་འདིར་ཨ་ནི་རང་གི་རྩ་བའི་བླ་མ་དེ་རང་ལ་ཅིག་སེམས་བྱིན་རླབས། སེམས་བསྒྱུར་བཅོས་བཏང་མཁན་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཁྲིད་མཁན་དེ་ད་རྩ་བའི་བླ་མ་ཆགས་འདུག་བ། འོ་དེ་འདྲ་ཡིན་བ་ད་དགེ་བའི་བཤེས་གཉེན་མཚན་ཉིད། དགེ་བའི་བཤེས་གཉེན་བསྟེན་པ་ལ་ཨ་ནི་མཚན་ཉིད་དེ་འདྲས་ཅིག་ཁ་སང་གསུང་བ་ནང་བཞིན་གྱི་ཞུ་བ་ནང་བཞིན་གྱི་ཨ་ནི་མཚན་ཉིད་10་དེ་ཚང་དགོས་རེད། ད་སྤྱི་ཚོགས་ནང་ལ་ཡང་ཅིག་ང་ཡི་བླ་མ་ཡིན། ངའི་དགེ་རྒན་ཡིན་ཟེར། ཅིག་ད་སྔོན་མ་དེ་འདྲ་བྱུང་བ་རེད། ཨ་ནི་བླ་མ་འདི་ལ་མོ་ཊ་ཡོད་རྒྱུ། ཨ་ནི་ཅིག་རྒྱུ་ཅ་ལག་བླ་བྲང་ཁང་པ་རྫིག་པོ་འདི་འདྲའི་ཡོད་མཁན། ཨ་ནི་ཅིག་བླ་མ་གསེར་སོ་དགའ་རྒྱུ་འདི་འདྲའི་ཡོད་ན་ཨ་ནི་ང་ཡི་བླ་མ་གསེར་སོ་དགའ་ཡོད་ཟེར་ན་ཨ་ནི་མོ་ཊ་ཡོད་ཟེར་མཁན། ད་འདི་འདྲའི་རིགས་དེ་ད་ནོར་བ་རེད་ཟེར་བ། དངོས་གནས་དྲང་གནས་རང་གི་དགེ་བའི་བཤེས་གཉེན་ཟེར་མཁན་དེ་ད་མདོ་སྡེ་རྒྱན་ནས་བྱུང་བའི་རྗེ་བྱམས་པ་མགོན་པོའི་མདོ་སྡེ་རྒྱན་ནས་གསུངས་པའི་མཚན་ཉིད་དེ་འདྲས་ཀྱི་ཚང་གི་ཡོད་ན། ད་རང་གི་དངོས་གནས་དྲང་གནས་དགེ་བའི་བཤེས་གཉེན་བསྟེན་ཆོག་རེད་ཟེར་བ། ད་ལྟ་འཇམ་དཔལ་ཞལ་ལུང་ནང་ནས་འདི། རྒྱལ་དབང་ལྔ་པ་བསོད་ནམས་རྒྱལ་མཚན་ཡང་ཁོ་རང་གི་ཅིག་རང་རྩོམ་མ་རེད། འདི་རྗེ་བྱམས་པ་མགོན་པོའི་མདོ་སྡེ་རྒྱན་ལས་ཁུངས་གཏུགས་ནས། དགེ་བའི་བཤེས་གཉེན། མཚན་ཉིད། ཟེར་ན་འདྲ་ཁྱད་ཆོས་འདི་ལ་ཨ་ནི་དེ་འདྲའི་10་ཅིག་ཚང་དགོས་ཡོད་གསུངས་འདུག་ཨ། འོ་དེ་འདྲ་ཡིན་བ་ད་དགེ་བའི་བཤེས་གཉེན་བསྟེན་པ་ལ་མཚན་ཉིད་དེ་འདྲས་ཚང་དགོས་ཏེ་ཨ་ནི་ང་རང་ཚང་མས་ཀྱི་དགོངས་པ་བཞེས་ཏེ་གལ་ཆེན་པོ་རེད། ད་དགེ་བའི་བཤེས་གཉེན། དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཞིག་ལས། གདམས་ངག་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཚུལ་བཞིན་ཉན་ནས་ཉམས་སུ་ཇི་ལྟར་ལེན་པའི་ཚུལ་ནི། ད་དགེ་བའི་བཤེས་གཉེན་དེ་འདྲས་ཀྱི་མཚན་ཉིད་10་ཚང་གི་དགེ་བའི་བཤེས་གཉེན་དེ་ལ་ལྡན་པ་ཞིག་ལ་ཨ་ནི་གདམས་ངག་གདམས་ངག་ཟེར་ནས་ང་ཚོ་བྱང་ཆུབ་ལམ་གྱི་རིམ་པ་རེད་བ། བྱང་ཆུབ་ལམ་གྱི་རིམ་པའི་གི་དེ་འདྲས་ཉམས་སུ་ལེན་ནས་ཨ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་ཚུལ་བཞིན་ཉན་པས། ད་དེ་འདྲས་ཀྱི་མཚན་ཉིད་10་ལྡན་པའི་དེ་འདྲས་ཀྱི་དགེ་བའི་བཤེས་གཉེན་དེ་ལ་ཨ་ནི་གདམས་ངག་ཟེར་ནས་ད་ང་ཚོ་ནམ་རྒྱུན་ཅིག་སངས་རྒྱས་བྱང་ཆུབ་ཡིད་སེམས་དཔའི་ཆོས་དེ་ཚོ་གདམས་ངག་ཟེར་བ། ད་སྐབས་འདིར་ང་རང་ཚོ་ཨ་ནི་ད་ཆ་ཅིག་ལམ་རིམ་གསལ་ཞུ་མ། འོ་དེ་འདྲས་གསལ་ཞུ་མའི་སྐབས་སུ་ཨ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་ད་རྣམ་གཞག་བསྟན་དགོས་རེད་བ། དེ་འདྲས་ཚུལ་བཞིན་ཉན་པ་ཉན་ནས། ད་ཉམས་སུ་ལེན་དུས་ཇི་ལྟར་ཡིན་ཞེ་ན། ད་ཉམས་ལེན་ག་འདྲས་བྱེད་དགོས་རེད། ད་དེ་འདྲས་སུ་ད་སྐབས་འདིར་ད་ཚོགས་བསགས་དགོས་རེད། བླ་མ། དེ་འདྲས་ཀྱི་དགེ་བའི་བཤེས་གཉེན་དེ་ཨ་ནི་དཔེ། རང་གི་དེ་འདྲའི་བླ་མ་དེ་ཨ་ནི་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ནས་ཨ་ནི་ཚོགས་བསགས་སྒྲིབ་པ་སྦྱང་དགོས་རེད་ཟེར་བ། ཚོགས་བསགས་སྒྲིབ་པ་སྦྱང་ཚུལ། ད་སྐབས་འདིར་ཨ་ནི་དེ་འདྲའི་གི་བླ་མ་བསྟེན་ནས། དེ་འདྲའི་བླ་མ་དེ་ང་རང་ཚོ་ལ་ད་ཚེ་འདི་དང་ཕྱི་མ་ལེགས་ཚོགས་ཐམས་ཅད་ལ་ཕན་གནོད་ག་རེ་ཡོང་གི་རེད་ཟེར་ན། ད་ང་རང་རྒྱུད་ཀྱི་ཉོན་མོངས་དུག་གསུམ་དེ་འདྲའི་གི་ཅིག་མེད་པ་བཟོ་ཡ། དེ་འདྲས་ཀྱི་ཆེད་དུ་ཨ་ནི་ཤེས་རབ། ཆོས་རྣམ་འབྱེད་ཀྱི་ཤེས་རབ་དེ་སྐྱེ་དགོས་ཀྱི་རེད། ཆོས་རྣམ་འབྱེད་ཀྱི་ཤེས་རབ་དེ་ཡང་ཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་རྒྱུ་ཆ་རྐྱེན་དུ་འགྲོ་མཁན། ཐུན་མོང་མ་ཡིན་པའི་རྒྱུ་ད་སྟོང་ཉིད་རྟོགས་པའི་ཤེས་རབ། གང་ཟག་བདག་མེད་རྟོགས་པའི་ཤེས་རབ། དེ་འདྲའི་ཤེས་རབ་དང་ཡང་བྱང་ཆུབ་སེམས་སྙིང་རྗེ་ཆེན་པོའི་དེ་འདྲས་ཀྱི་ཆོས་རྣམ་འབྱེད་ཤེས་རབ་སྐྱེས་པ་ལ་ཨ་ནི་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་རེད་ཟེར་བ། འོ་འདི་གསུངས་དང་། དེ་དག་ང་རང་ཚོ་ཤེས་རབ་ཟེར་མཁན་འདི་ལ་ཨ་ནི་ཅིག་སྐྱེས་སྟོབས་ཀྱི་ཤེས་རབ། སྦྱངས་སྟོབས་ཤེས་རབ་གཉིས་ཡོང་འདུག་ཨ། ཁ་ཤས་ལ་སྐྱེ་བ་སྔ་མའི་བག་ཆགས་དབང་གིས་ཅིག་སྤུ་གུ་སྐྱེ་ཡོང་དུས་ནས་ག་ནས་ཅིག་པ་རིག་པ་རྣོ་བོ། ཅིག་ཆོས་བསླབ་ན་ཡང་ཁོ་ལ་གང་ལ་གང་འཚམ་ཅིག་ཤེས་ཐུབ་མཁན་དེ་འདྲས་ཡོང་གི་རེད་ཟེར་བ། དེ་ཚོ་གང་ག་སྐྱེ་བ་སྔ་མའི་བག་ཆགས་དབང་གིས་ཨ་ནི་སྐྱེས་སྟོབས་ཀྱི་ཤེས་རབ། དེ་འདྲའི་ཤེས་རབ་ཅིག་ཡོད་ན་ཡང་། ཁོ་དགེ་བའི་བཤེས་གཉེན་བསྟེན་དགོས་ཟེར་བ། ང་རང་ཚོ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་དང་ལམ་རིམ་ཉམས་ལེན་བྱེད་མཁན་དེ་འདྲས་ལ་དགེ་བའི་བཤེས་གཉེན་བསྟེན་དགོས་ཡས་ཡིན་པ་རེད། ཐ་ན་སློབ་གྲྭ་དེ་འདྲས་དང་ཅིག་དེ་འདྲས་ལ་ཡིན་ན་ཁོ་དགེ་རྒན་བསྟེན་དགོས་འདུག་ཨ་ཟེར་བ། དགེ་རྒན་བསྟེན་དགོས་རེད། ད་སྐབས་འདིར་ང་རང་ཚོ་ཆོས་རྣམ་འབྱེད་ཀྱི་ཤེས་རབ་ཟེར་མཁན་དེ། ཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ། ཐ་ན་ཕར་ཉོན་མོངས་ས་བོན་དང་བཅས་པ་སྤང་ཡག་གི་དེ་འདྲས་ཀྱི་ཤེས་རབ་ཅིག་སྐྱེ་བ་ལ། ཨ་ནི་ཚོགས་གཉིས་རྒྱ་ཆེན་པོ་བསགས་དགོས་རེད། ཚོགས་གཉིས་རྒྱ་ཆེན་པོ་བསགས་པ་ལ་ཨ་ནི་སྐབས་འདིར་ད་ལྟ་ལམ་རིམ། ད་ལྟ་ལམ་རིམ་སྲི་ཞུ་མ་སྐབས་སུ་ད་ལྟ་ས་བཅད་དེ་གལ་དགོས་པ་མི་འདུག་ཁ་ཐུག་འགྲོ་ཤག་ཡར་འདུག་ཨ། ཨ་ནི་ལམ་རིམ་ཆེན་མོ་དང་ལམ་རིམ་གཞན་སྐབས་སུ་ཨ་ནི། དེ་འདྲའི་གི་ཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ལམ་རིམ་ནས་གསུངས་པའི་ཨ་ནི་ཅིག་མ་གི། སངས་རྒྱས་གོ་འཕང་ཐོབ་པ་ལ་ཨ་ནི་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་ཡ། དེ་འདྲའི་དེ་ལ་ཨ་ནི་སྦྱོར་བའི་ཆོས་དྲུག་གསུངས་ཡོད་རེད། དེ་ལ་བསོད་ནམས་ཀྱི་ཚོགས་ཟེར་མཁན་ཅིག་མ་བསགས་པ་ཡིན་ན་ཨ་ནི་ཚེ་འདི་ལ་ཅིག་མི་ཁ་ཤས་ཅིག་ལ་ཤེས་ཡོན་ཆེན་མོ་དཔེ་མི་སྲིད་རིག་པ་དྭངས་པོ་དེ་འདྲའི་གི་ཤེས་ཡོན་དེ་ཅིག་གོ་ཡག་གི་ཕྱོགས་ལ་ཕན་མ་ཐོགས་མཁན། ཐ་ན་དེ་འདྲའི་ཤེས་ཡོན་ཆེ་དྲགས་པའི་ཆེ་དྲགས་ཅིག་ཨ་ནི་བེད་སྤྱོད་བཏང་སྟངས་ཡག་པོ་ཞིག་མ་རེད་ཅེས་དེ་འདྲའི་རྐྱེན་པས་སོ་སོ་ལ་གནོད་ཡ། ཐ་ན་སོ་སོ་གི་ཅིག་ཚེ་སྲོག་ལ་གནོད་ཡ། སོ་སོ་གི་ཁྱིམ་ཚང་ལ་གནོད་ཡ་དེ་འདྲའི་ད་འཛམ་བུ་གླིང་ལ་གནས་ཚུལ་མང་པོ་ཡོང་གི་འདུག་ཨ་ཟེར་བ། ད་ཤེས་ཡོན་ཡོད་ནས་དེ་འདྲའི་གི་རྣམ་དཔྱོད་ཡོད་ནས་ཡིན་བེད་སྤྱོད་བཏང་སྟངས་མ་ཤེས་ནས། ད་དེ་ཚོ་གང་ག་བསོད་ནམས་ཀྱི་ཚོགས་དེ་འདྲའི་གི་ཅིག་ད་མཐུན་རྐྱེན་ཏོག་ཙམ་སྐྱོ་དྲགས་པའི་སྟེང་གི་བསམ་བློ་བཏང་སྟངས་སྐྱོ་དྲགས་པའི་དེ་འདྲའི་ཡོང་གི་རེད་ཟེར་བ། ད་དེ་ནས་གི་བསོད་ནམས་བསགས་ཡ་དེ་ལ་ཨ་ནི་ད་སྦྱོར་བའི་ཆོས་དྲུག་ཟེར་བ། སྦྱོར་བའི་དྲུག་ད་དང་པོ་གནས་དེ། དང་པོ་གནས་ཡིད་དུ་འོང་བ་མཐུན་པར་དཀོན་མཆོག་གི་རྟེན་བཀྲམ་པ། ད་ང་རང་ཚོ་ཅིག་བླ་མ་ཚོ་བླ་མ་ཡ་ཅིག་སངས་རྒྱས་ཀྱི་དངོས་སུ་བསྒོམ་པ་ཡིན་ན་དེ་འདྲའི་སྒོམ་ས་དེ་ལ་ཨ་ནི་གནས་ཡིད་དུ་མཐུན་པ། གནས་དེ་དཔེ་ཅིག་ད་ང་རང་ཚོ་ཅིག་ས་ཆ་འདྲ་བོ་ཞིག་དགོས་པ་ཡིན་ན་ཨ་ནི་དེ་འདྲའི་གི་ཁང་པ་དང་དེ་འདྲའི་གི་ཅིག་མཆོད་ཁང་དེ་འདྲའི་གི་གཙང་མ། ཨ་ནི་སངས་རྒྱས་དཀོན་མཆོག་སྲི་ཞུ་ལ་དུ་གདན་འདྲེན་ཞུ་ཡ་དང་དེ་འདྲའི་གི་ཅིག་སྒོམ་དགོས་པ་ཡིན་ཙང་ཨ་ནི་གཙང་པ་ཅིག་དགོས་དགོས་རེད། དེ་ད་ག་རེ་བ་ལམ་རིམ་ནང་གསུངས་འདུག་ཨ། ཐ་ན་ང་རང་ཚོ་ཅིག་ཕྱིའི་ཨ་ནི་མི་ལུས་ཕྱིའི་མགྲོན་པོ་འདྲ་བོ་ཅིག་སྐད་བཏང་བ་ཡིན་ན་ཨ་ནི་ཅིག་ཁོ་ཁང་པ་གཙང་མ་དང་ཨ་ནི་དེ་འདྲའི་དྲི་མ་ཞིམ་པོ་དང་ལྡན་པ་དེ་འདྲས་བྱུང་བ་ཡིན་ན་ཨ་ནི་ཁོ་རང་ཐུགས་དགྱེས་ཀྱི་རེད་བ། དེ་ག་ནང་བཞིན་གྱི་ང་རང་ཚོ་སངས་རྒྱས་ད་ཅིག་བླ་མ་སྒོམ་ཡ་དེ་དེ་འདྲའི་གནས་དེ་གཙང་སྦྲ་དང་ཡིད་དུ་མཐུན་པ་ཞིག་དགོས་ཀྱི་རེད་ཟེར་བ། Okay. དཔེར་ན་འདོད་ཡ་སྐབས་སུ་ཨ་ནི་ཅིག་གནས་ཁང་དེ་འདྲས་ལྷ་དང་བླ་མ་སྒོམ་ས་དེ་འདྲས་གནས་ཁང་དེ་གཙང་མ་དང་བྱི་དོར་བྱས་པ་ཡིན་ན་ཨ་ནི་མདོ་ལས་ད་ལྟ་འདི་ཕན་ཡོན་ལྔ་གསུངས་འདུག་བ་ཟེར་བ། རང་གི་སེམས་དེ་དང་བར་གྱུར་པ། ཨ་ནི་གཞན་གྱི་སེམས་ཡང་དང་བར་གྱུར་ངེས། ཨ་ནི་ཅིག་ལྷ་དང་ཚོ་གིས་དགའ་བར་བྱེད་ཡ་དང་། ཨ་ནི་མཛེས་པའི་བསོད་ནམས་བསགས་པ་དང་། ཨ་ནི་དེ་ནས་ཀྱི་ཤི་འཕོས་ནས་ཀྱི་ལྷ་ཡུལ་དང་མི་ཡུལ་འདི་འདྲའི་སྐྱེ་ཡག་གི་བསོད་ནམས་ལྔ་གསུངས་འདུག་ཨ། དེ་ག་ནང་བཞིན་གྱི་ཨ་ནི་འཕགས་པ་ལམ་ཆུང་། ད་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྒང་ལ་འཕགས་པ་ལམ་ཆུང་ཟེར་མཁན་དཔེ་མི་སྲིད་པའི་ཤེས་རབ་སྐྱོ་བོ། དེ་འདྲའི་ཅིག་ཨ་ནི་རྡུལ་སྤངས་དྲི་མ་སྤངས་ཟེར་ལབ་དུས་རྡུལ་སྤངས་ཟེར་ནས་དྲི་མ་སྤངས་དང་བ་བྱེད། དྲི་མ་སྤངས་ཟེར་ནས་རྡུལ་སྤངས་དང་བྱེད། ཨ་ནི་ཁོང་ཅིག་དགེ་འདུན་གྱི་གཙུག་ལག་ཁང་དེ་འདྲ་གས་ཆག་བཅུག་ནས། ཨ་ནི་མཐར་ཁོང་དགྲ་བཅོམ་པའི་གོ་འཕང་ཐོབ་ཡག་གི་དེ་འདྲའི་གི་ད་རྣམ་ཐར་འདུག་ཨ་ཟེར་བ། ཨ་ནི་ཅིག་བདུད་ནི་ས་རྡུལ་མ་ཡིན་ཉོན་མོངས་བདུད། བདུད་ནི་ས་རྡུལ་མ་ཡིན་ཨ་ནི་ཕི་ཅིག་འདོད་ཆགས་བདུད་ཁོང་ཁྲོ་བདུད་དུ་བདུད་གང་ག་བདུད་སྤངས་ཟེར་མཁན་དེ་ཨ་ནི་ཅིག་སོ་སོ་རྒྱུད་ཀྱི་འདོད་ཆགས་ཁོང་ཁྲོ་ང་རྒྱལ་དུད་འགྲོ་འདིར་བག་ཆགས་གསུངས་འདུག་ཨ། འོ་དེ་འདྲའི་ཡིན་པ་ཡིན་ཙང་ཨ་ནི་གནས་ཁང་ཇི་ལྟར་བྱ་བ་དང་གཙང་མ་བྱེད་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་འདི་འདྲ་རེད་ཟེར་བ། ད་དེ་ནས་ཀྱི་གནས་ཁང་གཙང་སྦྲ་ཇི་ལྟར་བྱས་ནས་ཨ་ནི་དཀོན་མཆོག་གི་རྟེན་བཀྲམ་པ། ད་ང་རང་ཚོ་སངས་རྒྱས་བྱང་ཆུབ་སེམས་དཔའ་དེ་ཚོ་དངོས་སུ་ནི་ད་མཇལ་མ་ཐུབ་ཡང་ཨ་ནི་ཁོ་རང་གི་སྐུ་བརྙན་དེ་ཚོ་ཕར་བཀྲམ། སྐུ་བརྙན་བཀྲམ་ཚུལ་ལ་ཡང་ཨ་ནི་ཅིག་གོ་མ་ལོག་པ། གཙོ་བོ་སངས་རྒྱས་ཤཱཀྱ་ཐུབ་པ་བྱས་དེ་ནས་ཀྱི་ཨ་ནི་ཅིག་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ད་ཆོས་སྐྱོང་འདི་འདྲ་ཡིན་ན་ནི་ད་མ་མ་ཡོག་འདི་འདྲ་བཀྲམ་ཡ། ད་སྐུ་བཀྲམ་དུས་སྒང་ལ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ལྟ་བུ་ལྟ་བུ་དང་ཨ་ནི་འདམ་བག་སྐུ་འདྲ་བོ་བྱས། ཨ་ནི་གཞན་མའི་ཅིག་ཡི་དམ་དང་འདི་འདྲའི་དང་སྐུ་འདི་འདྲའི་ཡང་གསེར་དང་དངུལ་ཡིན་ན་འདི་ཅིག་ཁོ་རྒྱུ་གི་ཆ་ནས་འདི་སྒང་ལ་བཞག་ཡ་ཁོ་འདི་འདྲ་རྩ་བ་ནས་རུང་གི་མ་རེད་ཟེར་བ། སངས་རྒྱས་བཅོམ་ལྡན་འདས་སྐུ་དཔེར་འདམ་བག་དང་ཤིང་འདི་འདྲ་ཡིན་ན་ཁོ་རང་གི་ད་སྒང་ལ་བཞག་ཡ་བྱས། གཞན་མའི་སྐུ་དང་གསེར་དང་དངུལ་དང་དེ་འདྲའི་གི་རྩ་ཆེན་པོ་ཡིན་ནས་ཁོ་རང་མགོ་གཞུག་མ་ནོར་བ་བཞག་ན་མ་གཏོགས་འདི་རྒྱུ་ཡི་འདུ་ཤེས་འདྲ་བོའི་བསམ་བློ་བཏང་ནས་གསེར་གྱི་སྐུ་གདུང་ཚོ་ཡར་སྒང་ལ་བཞག་ཨ་ནི་འདམ་བག་གི་སྐུ་སངས་རྒྱས་བཅོམ་ལྡན་འདས་འདི་འདྲའི་སྐུ་གདུང་ཚོ་འོག་ལ་བཞག་ཡ་དེ་ད་དེ་ནོར་འགྲོ་གི་རེད། ད་དེ་འདྲའི་དེ་ལ་བྱས་པ་ཡིན་ན་ཨ་ནི་ང་ཚོ་ཅིག་ ཆོས་ཀྱི་རྣམ་གཞག་མ་ཤེས་པ་དང་གཙོ་བོ་རྒྱུ་ཡི་ཀུན་སློང་འདྲ་བོ་ཞིག་ད་ཆགས་ཀྱི་ཡོད་རེད་བ། གསེར་སྐུ་གདུང་ཚོ་ཅིག་སྒང་ལ་བཞག་ཡ་དང་ཨ་ནི་འདམ་བག་སྐུ་གདུང་ཚོ་འོག་ལ་བཞག་དེ་འདྲའི་རྩ་བ་ཉིད་ནས་མ་རེད་ཟེར་བ། སངས་རྒྱས་བཅོམ་ལྡན་འདས་སྐུ་དེ་ཐོག་མར་བཞག་དེ་ནས་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ། ད་དེ་ནས་ཀྱི་ཅིག་ཆོས་སྐྱོང་ཞེས། ཨ་ནི་སྲུང་མ། ད་སྲུང་མ་དེ་འདྲ་ཡིན་ན་ད་དེ་ཁྲིད་ལ་ཞེ་དྲག་སྐོར་བཞག་ཡ་སྐོར་བསྡད་ཡོད་མ་རེད། ཁོང་ཚོ་ང་རང་ཚོ་གི་སྐྱབས་ཡུལ་རེད་གི་མ་རེད་བ་ཟེར་བ། འོ་འདི་གསུངས་རོ། མཆོད་པ་གཡོ་བ་མེད་པར་ལེགས་པར་བཤམས་པ། ད་ང་རང་ཚོ་ནམ་རྒྱུན་མཆོད་པ་བཤམས་ཀྱི་རེད་བ། ད་ཤིང་ཏོག་དང་ཡོན་ཆབ་དང་ཅིག་མཆོད་མེ་དེ་འདྲའི་གི་བཤམས་དུས་སྒང་ལ་ཨ་ནི་ཅིག་གཡོ་བ་མེད་པ། རྒྱུའི་སྒོ་ནས་གཡོ་བ་མེད་པ། ཀུན་སློང་གི་སྒོ་ནས་གཡོ་བ་མེད་པ། གཡོ་བ་མེད་པ་དེ་འདྲ་རེད། ད་རྒྱུའི་སྒོ་ནས་གཡོ་བ་མེད་པ་ད་ང་རང་ཚོ་ཤིང་ཏོག་དང་ཅིག་ནམ་རྒྱུན་མཆོད་པ་ཅིག་ད་མཆོད་མེ་དང་མེ་ཏོག་དང་ག་རེ་བཤམས་ན་ཡང་རྒྱུའི་སྒོ་ནས་གཡོ་བ་མེད་པ། དེ་འདྲའི་རྒྱུ་དེ་ཡང་ཨ་ནི་ཅིག་ཕར་མི་ནས་འཕྲོག་རྒྱུ་མ་ཡིན་པ། ཨ་ནི་མི་ནས་ཅིག་རྐུ་མ་རྐུ་རྒྱུ་མ་ཡིན་པ། མི་ལ་ཐུབ་ཚོད་བཏང་སྟེ་དེ་འདྲའི་འཕྲོག་རྒྱུ་མ་ཡིན་པ། དངོས་གནས་དྲང་གནས་སོ་སོ་གིས་དཀའ་ལས་བརྒྱབ་ནས་དེ་འདྲའི་བྱུང་བའི་རྒྱུ་ཅིག་ལ་ཨ་ནི་ཅིག་མེ་ཏོག་དང་ཤིང་ཏོག་དེ་འདྲའི་ཉིད་དུ་མཆོད་པ་ཕུལ་བ་ཡིན་ན་ཨ་ནི་རྒྱུའི་སྒོ་ནས་གཡོ་བ་མེད་པ་ཆགས་དགོས་རེད་ཟེར་བ། ད་ཀུན་སློང་གི་ནས་གཡོ་བ་མེད་པ་ཟེར་མཁན་དེ་ཨ་ནི་ཅིག་ངས་ད་དེ་རིང་གཙུག་ལག་ཁང་འདི་འདྲའི་དང་དགེ་འདུན་འདི་འདྲ་ལ་ངས་ཞལ་ལག་ཕུལ་དགོས་ཨ། ད་དེ་ལ་ཞལ་ལག་ཕུལ་མཆོད་པ་རྒྱ་ཆེན་པོ་བྱས་ངས་ཅིག་མེ་ཏོག་དང་མཆོད་མེ་དང་དེ་འདྲའི་རྒྱ་ཆེན་པོ་བྱུང་བ་ན་ཨ་ནི་ང་ལ་མི་འདི་འདྲས་ཀྱིས་ད་ཁོ་ཆོས་ཞུ་བྱེད་ཀྱི་འདུག་དེ་འདྲའི་བསམ་མ་ཡོང་ཨ་ཟེར་དེ་འདྲའི་གི་ཀུན་སློང་འདྲ་ཅིག་འཁྱེར་བ་ཡིན་ན་ཨ་ནི་ཀུན་སློང་གཡོ་འགྲོ་གི་རེད་ཟེར་བ། དེ་འདྲའི་མ་ཡིན་པ། ཀུན་སློང་དེ་དངོས་གནས་དྲང་གནས་གཞན་དོན་གྱི་ཆེད་དུ་སངས་རྒྱས་བྱང་སེམས་ལ་མཆོད་པ་ཕུལ་ཡ་དེ་སོ་སོ་གཙོས་པའི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་འདྲའི་ཡིན་ཡང་བསམ་ན་དེ་འདྲའི་ཀུན་སློང་རྣམ་པར་དག་པ་ཞིག་སྒོ་ནས་ཨ་ནི་ཅིག་མཆོད་པ་ཕུལ་བ་ཡིན་ན་ཨ་ནི་མཆོད་པ་རྣམ་དག་འགྲོ་གི་རེད། ད་དུ་ཚོ་མདོར་བསྡུས་མདོར་བསྡུས་མ་གཏོགས་རྒྱས་པ་ཞུ་ན་དུས་ཚོད་ཞིག་འགོར་འགྲོ་ས་རེད་ཟེར་བ། ད་དེ་ནས་ཀྱི་སྟན་བདེ་བ་ལ་སྐྱིལ་ཀྲུང་དུ་བཅས་པ། ད་དེ་ང་རང་ཚོ་ནམ་རྒྱུན་རྣམ་སྣང་གི་ཆོས་བདུན་ལྡན་ཟེར་བ། རྒྱལ་བ་རྣམ་པར་སྣང་མཛད་ཀྱི་ཨ་ནི་ཅིག་བཞུགས་སྟངས་ནང་བཞིན་གྱི་རྣམ་སྣང་གི་ཆོས་བདུན་ལྡན་ཟེར་མཁན་ད་དེ་འདྲའི་གི་སྟེང་ནས་ཨ་ནི་ང་རང་ཚོ་ཅིག་སྒོམ་རྒྱག་རེད། ད་བླ་མ་སྒོམ་དགོས་ར། བླ་མ་ཚོགས་ཞིང་ཚོགས་ཀྱི་ཞིང་ལ་གདན་འདྲེན་ཞུས་ནས་ཨ་ནི་ང་རང་ཚོ་ཚོགས་བསགས་མཐུན་རྐྱེན་ཨ་ནི་ཚོགས་བསགས་ཡ་དང་ཨ་ནི་འགལ་རྐྱེན་སྒྲིབ་པ་སྦྱོང་ཡ་དེ་འདྲའི་གི་ཆེད་དུ་བླ་མ་ཨ་ནི་ཚོགས་ཞིང་བསོད་ནམས་ཀྱི་ཚོགས་བསགས་ཡ་ཞིང་དུ་གདན་འདྲེན་ཞུས་ནས་ད་ང་རང་ཚོ་སྒོམ་དགོས་ར། སྒོམ་པ་ཡིན་པ་ཙང་ཨ་ནི་ཅིག་རྣམ་སྣང་གི་ཆོས་བདུན་ལྡན་ཟེར་མཁན་དེ་རེད་བ། ད་ཆོས་བདུན་ལྡན་ག་ཡིན་ཟེར་ན་ཨ་ནི་ཅིག་འདུག་ན་ག་རེ། རྡོ་རྗེ་སྐྱིལ་ཀྲུང་། ཨ་ནི་སེན་མོའི་སྐྱིལ་ཀྲུང་། ཨ་ནི་ཅིག་ཕྱེད་སྐྱིལ་ཟེར་མཁན་དང་། ཐ་ན་ང་རང་ཚོ་འདི་འདྲས་ཅིག་ཡོང་གི་མེད་ན་ཨ་ནི་རྐུབ་བཀྱག་སྒང་བསྡད་ཡ་དང་གདན་མཐུག་པོ་འདི་འདྲས་ག་རེ་བྱས་ནས་ཀྱི་ཨ་ནི་ཆོག་གི་ཡོད་ས་རེད་ཟེར་བ། ད་ད་ལྟ་རྣམ་སྣང་གི་ཆོས་བདུན་འདི་ཟེར་མཁན་དེ་ཨ་ནི་རྐང་པ་སྐྱིལ་ཀྲུང་བྱས། ལག་གཉིས་མཉམ་བཞག་གཡས་པ་དེ་སྒང་ལ་བཞག་ཨ་ནི་འདུག་སེ་ཕར་དེ་འདྲའི་འདྲ་བོ་ཅིག་གསུངས་འདུག་མཉམ་བཞག་བྱས། ཨ་ནི་སྒལ་ཚིགས་དྲང་པོར་བསྲང་བ། སྒལ་ཚིགས་དྲང་པོར་བསྲང་བ་ཟེར་ན་ཨ་ནི་ཅིག་སྐེད་པ་དེ་སྒུར་སྒུར་མ་ཡིན་པར་ཁ་ཐུག་འདྲ་བོ་བྱས། སྐེད་པ་དེ་ཡག་པོ་དྲང་བ་ཡིན་ན་ཨ་ནི་ནང་ལོགས་ཀྱི་རྩ་དེ་ཡར་ཡག་པོ་དྲང་། རྩ་དེ་ཡག་པོ་དྲང་ན་རྩ་གི་ནང་ལ་རླུང་ཡར་རྒྱུག་ནས། ཨ་ནི་ཅིག་སུ་དཀའ་ལས་མེད་པ་དང་ཨ་ནི་ཅིག་རིག་པ་དྭངས་པ་དང་སྙིང་མ་ལས་པ་དེ་འདྲའི་ཁྱད་པར་ཡོད་ས་རེད་ཟེར་བ། སྒལ་ཚིགས་དྲང་པོར་བསྲང་བ། ཨ་ནི་མགྲིན་པ་ཅུང་ཟད་སྒུར་བ་ཞིག་ཨ་ནི་མགྲིན་པ་ཅུང་ཟད་སྒུར་བ་ཟེར་དུས་པས་མགྲིན་པ་དུ་ཀྱེ་ཀྱེ་འདྲ་བ་མ་ཡིན་པ་འདི་ཚུར་དེ་འདྲའི་འདྲ་བོ་ཅུང་ཟད་སྒུར་བ་ཞིག་བྱས། ཨ་ནི་དཔུང་པ་གཉིས་པོ་དེ་མཉམ་པར་མཉམ་བཞག་ཏུ་ཁོད་སྙོམས་པོ་བྱས། ཨ་ནི་མིག་སྣ་རྩེར་ལྟ་བ། ཨ་ནི་སྒོམ་རྒྱབ་པའི་སྐབས་ལ་མིག་དེ་པས་བཙུམ་པ་མ་ཡིན་པ། ཨ་ནི་ཅིག་མིག་ཕྱེད་བཙུམ་པ་ཕྱེད་འདུག་གདངས་པ་འདྲ་བོ་བྱས། ཨ་ནི་སྣ་རྩེ་འདྲ་བོ་ཞིག་འདུག་ལྟ་བ་འདྲ་བོ་ཞིག་དེ་འདྲ་ཞིག་དགོས་ཡོད་ས་རེད། ཨ་ནི་ལྕེ་ཡར་གྱེན་ལ་སྦྱར་བ། ལྕེ་དེ་ཡར་གྱེན་ལ་སྦྱར་བ། ད་ཡུན་རིང་པོ་སྒོམ་རྒྱག་དུས་སྒང་ལ་ཡང་ཅིག་ཁ་ཆུ་འཛག་པ་དང་དེ་འདྲས་ཀྱི་ཅིག་འདི་ཡོད་ཟེར་བ། འོ་དེ་འདྲས་ཀྱི་རྣམ་སྣང་གི་ཆོས་བདུན་ལྡན། རྒྱལ་བ་རྣམ་པར་སྣང་མཛད་ཀྱི། ད་དེ་འདྲས་དུ་ང་རང་ཚོ་ག་དུས་ཡིན་ནའི་སྒོམ་རྒྱག་ན་དེ་འདྲས་དེ་དཔེ་གལ་ཆེན་པོ་རེད། ད་དེ་འདྲས་སྒང་ལ་ཡང་ཆོས་བརྒྱད་ལྡན་ཟེར་ཡིན་ཅིག་ཨ་ནི་དེ་འདྲས་ཀྱི་ད་ལྟ་སྐབས་འདིར་ཨ་ནི་ཚོགས་ཀྱི་ཞིང་ལ་བླ་མ་སྒོམ་དགོས་པ་ཡིན་ཙང་། དེ་འདྲས་ཀྱི་སྐབས་ལ་ཨ་ནི་དགེ་སེམས་ཁྱད་པར་ཅན་མངོན་དུ་གྱུར་མ་ཐུབ་བྱས། ཡང་ཅིག་ཉོན་མོངས་ལ་སོགས་པ་མངོན་དུ་གྱུར་དེ་འདྲའི་ཉེན་ཁ་ཡོད་པ་ཡིན་ན། ཨ་ནི་དབུགས་འབྱུང་རྔུབ་ཕར་བསྒོམས་ནས། དབུགས་ཕར་བཏང་ཚུར་བསྡུས། དབུགས་འབྱུང་ཕར་བཏང་ཚུར་བསྡུས། ཨ་ནི་ཅིག་དེ་འདྲའི་གི་ཕར་བསྒོམས་ནས་ཨ་ནི་སེམས་དེ་ལུང་མ་བསྟན་སྒང་ལ་བཞག་ཐུབ། ཨ་ནི་དེ་ནས་ཀྱི་དེ་ནི་དགེ་བའི་སེམས་ལ་ཡར་སེམས་བསྐུལ་ཡག་གི་དབུགས་འབྱུང་རྔུབ་ཟེར་བ་འདི་དཔེ་ཁྱད་པར་ཡོད་རེད། འོ་འདི་འདྲས་ཅིག་གསུང་གི་ཡོད་རེད། ཨ་ནི་སྤྱིར་བཏང་བླ་མ་སྒོམ་ཚུལ་དེ་ལ་ཁག་མང་པོ་གསུངས་འདུག་ཨ། སྐུ་མདུན་ནོར་བུ་ལུགས་ཟེར་བ། སྐུ་མདུན་ཨ་ནི་ག་རེ་ནོར་བུ་ལུགས་སྒོམ་ཚུལ་གཅིག་བྱས། ཨ་ནི་དེ་ནས་བླ་མ་ཁྲོམ་ཚོགས་སྒོམ་ཚུལ། ཁྲོམ་ཚོགས་ཟེར་མཁན་དེ་ད་བླ་མ་བཞུགས་ས་དེ་ཚོ་ངེས་པ་བསྡད་ས་ངེས་པ་མེད་པ་ཞིག་དེ་འདྲའི་འདྲ་བོ་མ་བཞུགས་དེ་ཉིད་དུ་ཁྲོམ་ཚོགས་བྱས། ཨ་ནི་བླ་མ་ག་དེ་རྩེ་ཐོག་ལ་སྒོམ་ཚུལ་ཐོག་བརྩེགས་སྒོམ་ཚུལ་འདུག་འོ་དེ་འདྲའི་གི་ཅིག་མང་པོ་ཡོད་རེད་ཁྱད་པར། འོ་ཅི་ཟེར་ན་རོ། ད་ལམ་རིམ་སྐབས་སུ་ཅིག་རང་གི་དགེ་བའི་བཤེས་གཉེན་ བླ་མ་སྒོམ་ཚུལ་དེ་དང་ད་གསང་སྔགས་སྒོ་ནས་ཅིག་ལྷ་ཡི་ངོ་བོ་རྡོ་རྗེ་འཆང་གི་ངོ་བོ་བསྐྱེད་ནས་སྒོམ་ཚུལ་དེ་འདྲ་གི་མ་རེད་ཟེར་བ། ད་ལྟ་སྐབས་འདིར་ལམ་རིམ་སྐབས་དུ་དགེ་བའི་བཤེས་གཉེན་ཨ་ནི་ཡ་ག་སྒོམ་ཚུལ་དེ་ད་རང་གི་བླ་མ་དེ་སངས་རྒྱས་ལས་བཀའ་དྲིན་སྒོ་ནས་ལྷག་པ། ཨ་ནི་དེ་འདྲའི་གི་བླ་མ་དེ་ཡང་ཨ་ནི་དཔེ་ཅིག་རང་གི་སྤྱི་གཙུག་སྐུ་མདུན་ནོར་བུའི་ལུགས། ད་བླ་མ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་ཨ་ནི་རྣམ་པ་ཤཱཀྱ་ཐུབ་པའི་ངོ་བོ་བསྟན་ནས། ཤཱཀྱ་ཐུབ་པ་དེ་བསྟན་དགོས་རྒྱུ་མཚན་ག་རེ་ཟེར་ན་ཤཱཀྱ་ཐུབ་པ་དེ་ཨ་ནི་ཅིག་བསྟན་པའི་བདག་པོ་ཆོས་ཁུངས་བཙུན་པའི་ད་བདག་པོ་ཡིན་པ་ཟེར་ན། ཨ་ནི་རྣམ་པ་རང་གི་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་ཨ་ནི་རྣམ་པ་རྒྱལ་བ་ཤཱཀྱ་ཐུབ་པའི་ཨ་ནི་ཅིག་དགེ་སློང་གི་རྣམ་པ་ཅན། ཨ་ནི་ཆོས་གོས་རྣམ་གསུམ་གྱོན་པ་དཔེ་ཞལ་རྒྱས་པའི་ཚུལ་གྱིས་དགའ་སྣང་དེ་འདྲས་ཀྱིས་ཅིག་སྒོམ་དགོས་རེད་ཟེར་བ། ད་ལྟ་སྐབས་འདིར་དགེ་བའི་བཤེས་གཉེན་བསྟེན་ཚུལ་ལམ་རིམ་སྐབས་སུ་སྒོམ་ཡ་དེ་ག་རེ་ཟེར་ན། དགེ་བའི་བཤེས་གཉེན་དེ་སངས་རྒྱས་དངོས་འདུ་ཤེས་སྐྱེ་ཡ་ཆེད་དུ་སྒོམ་དགོས་རེད་ཟེར་བ། སངས་རྒྱས་དངོས་ཀྱི་འདུ་ཤེས་སྐྱེ་ཡ། ད་ང་རང་ཚོ་ནམ་རྒྱུན་ག་དུས་ཡིན་ནའི་ཅིག་རང་གི་རྩ་བ་དང་རང་གི་རྩ་བའི་བླ་མ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་སྐྱེ་ཁག་པོ་ཞེ་དྲག་ཡོད་རེད། བླ་མ་གི་སྐྱོན་མང་པོ་མཐོང་ཡོང་གི་རེད། འདི་དེ་འདྲའི་གི་སྐྱོན་རྟོག་བློ་དེ་ཚོ་ང་རང་ཚོ་ངོས་ནས་ཅིག་བྱུང་བ་མ་གཏོགས་ཅིག་བླ་མའི་ངོས་ནས་དེ་འདྲའི་སྐྱོན་ཡོད་རེད་ཟེར་ན་ད་སྐྱོན་ཡོད་མ་རེད་ཟེར་བ། ད་དེ་འདྲའི་སྐབས་སུ་ད་ལྟ་བླ་མ་སྒོམ་པའི་སྐབས་སུ་ཡང་བླ་མ་གཞན་རྗེས་ཟློས་ཚུལ་གྱིས། བླ་མ་ནམ་རྒྱུན་ནས་ཀྱི་ཅིག་བླ་མ་ཅིག་ཞལ་འདོན་ཚ་ཡང་ཏོག་ཙམ་མི་འདྲ་བ་ཡོད་ན་དེ་ག་རང་སྒོམ་དགོས་ཟེར་བ། ཨ་ནི་བླ་མ་ཅིག་སྤྱན་འདོན་ཚ་སྐྱོན་ཡོད་ན་ཡང་སྐྱོན་དེ་ག་རང་བླ་མ་ཐ་མལ་པའི་ད་འོ་རྣམ་པ་བསྟན་པ་མ་ཡིན་པ་སངས་རྒྱས་དངོས་ཀྱི་འདུ་ཤེས་བྱས་ནས་སྒོམ་དགོས་རེད། དེ་བླ་མ་དེ་ཅིག་ཞབས་འདོན་ཚ་དེ་ཀྱོག་ཀྱོག་འགྲོ་བ་ཡོད་ན་ད་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ཡིན་ཙང་ཨ་ནི་ཞབས་ཀྱོག་ཀྱོག་དེ་ག་རང་སྒོམ་དགོས་མ་གཏོགས་ཅིག་དེ་འདྲའི་ཞབས་ཀྱོག་ཀྱོག་འདོན་ཚ་དེ་པའི་ཞབས་ཐང་པོ་དེ་འདྲའི་སོ་སོ་བློ་གིས་བཅོས་ནས་དེ་འདྲའི་སྒོམ་ཡ་ཡོད་མ་རེད། སྐབས་འདིར་ག་རེ་ཟེར་ན། ཨ་ནི་དེ་འདྲའི་གི་རང་གི་དགེ་བའི་རྩ་བའི་བླ་མ་དེ་ཨ་ནི་སངས་རྒྱས་དངོས་ཀྱི་འདུ་ཤེས་མ་སྐྱེས་པ་སྐྱེ་བའི་ཆེད་དུ་སྒོམ་ཡ་གཅིག་དང་། ཨ་ནི་ཅིག་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་སྐྱེ་བའི་སོ་སོ་ལ་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་སྐྱེ་བའི་དེ་འདྲའི་ཆེད་དུ་སྒོམ་དགོས་ཡོད་རེད་ཟེར་བ། ད་གསང་སྔགས་ཀྱི་ལུགས་ལ་ཡིན་གསང་སྔགས་ཡིན་ན་ཨ་ནི་དཔེ་དེ་འདྲའི་གི་རྩ་བའི་བླ་མ་སྒོམ་ཡོད་དུས་ག་ལ་ཅིག་རྒྱལ་བ་རྡོ་རྗེ་འཆང་ཡིན་ན་དཔེ་གསང་སྔགས་འདུས་པ་ཡིན་ན་གསང་སྔགས་འདུས་པའི་རྒྱལ་བ་རྡོ་རྗེ་འཆང་གི་རྣམ་སྤྲུལ་ད་ཅིག་བླ་མ་གཞན་རྗེས་ཟློས་ཀྱི་ཅིག་རྐང་པ་ཀྱོག་ཀྱོག་ཡིན་ན་རྐང་པ་ཀྱོག་ཀྱོག་མ་ཡིན་མཁན་དངོས་གནས་དྲང་གནས་དེ་ཚོ་པ་སེམས་ཀྱིས་བཅོས་ནས་དེ་འདྲའི་གི་དཔེ་རྒྱལ་བ་རྡོ་རྗེ་འཆང་དངོས་ཀྱི་སྤྱན་རས་ད་ལྟ་དེ་ག་ས་གསང་སྔགས་འདུས་པ་དང་དཔལ་རྡོ་རྗེ་བདེ་མཆོག་དངོས་སུ་དཔེ་ཅིག་ཚ་པོ་དེ་འདྲ་སྒོམ་དགོས་རེད། འོ་དེ་མཁྱེན་པ་གནང་དགོས་རེད་ཟེར་བ། འོ་དེ་ད་བླ་མ་སྒོམ་ཚུལ་དེ་ཟེར་བ། ད་བསམ་པ་ཐག་པ་ནས་བློ་འདོད་སྐྱེ་བའི་སྐྱབས་འགྲོ་རྒྱུད་དང་འབྲེལ་ངེས་ཤིག་མང་དུ་བྱས་པ། ད་འདིའི་སྐབས་སུ་ད་ཅི་སྒོམ་པའི་བླ་མ་དེ་ལ་ཨ་ནི་ཅིག་ད་སྐྱབས་གསུམ་ཀུན་འདུས་ཀྱི་བླ་མ་སོ་སོ་ལ་ད་དགེ་རྒན་ཅིག་ལྔ་དྲུག་བཅུ་15་དེ་འདྲས་ཡོད་པ་ཡིན་ན་ཨ་ནི་སོ་སོ་ལ་བཀའ་དྲིན་ཆེ་ཤོས་དེ་ཨ་ནི་བླ་མ་དེ་སྒོམ། བླ་མ་དེ་སྒོམ། དཔེར་ན་ང་རང་ཚོ་ཇོ་བོ་རྗེ་དང་ང་རང་ཚོ་ཇོ་བོ་རྗེ་ལ་སོགས་པ་ཨ་ནི་ཅིག་རྗེ་རིན་པོ་ཆེ་དཔེ་མཚོན་འདྲ་བོ་ཞུ་ན་རྗེ་རིན་པོ་ཆེ་ཨ་ནི་ད་བླ་མ་གཙོ་བོ་ཡིན་ན་བླ་མ་གཙོ་བོ་དེ་སྒོམ། ཨ་ནི་ང་རང་ཚོ་ལ་བཀའ་དྲིན་ཆེ་གི་ཅིག་ཇོ་བོ་རྗེ་དང་ཨ་ནི་ཅིག་མགོན་པོ་ཀླུ་སྒྲུབ་དང་དེ་འདྲས་ཀྱི་གྲུབ་ཆེན་ག་ཚོད་ཚང་དེ་ཨ་ནི་རྗེ་རིན་པོ་ཆེ་ངོ་བོ་གཅིག་པ་ཡིན་པ། ཐམས་ཅད་འདི་ན་ལ་བླ་མ་ཐམས་ཅད་འདི་ན་ལ་དཔེ་ཅིག་ངོ་བོ་འདུས་པའི་རྣམ་པ་ཚོ་ཀུན་འདུས་ནོར་བུའི་ལུགས་ལ་འདུག་འོ་དེ་འདྲས་ཅིག་མ་སྒོམ་དགོས་རེད་ཟེར་བ། ད་འདི་འདྲས་སྒོམ་ནས་ཨ་ནི་སྐྱབས་འགྲོ། དེ་འདྲའི་བླ་མ་འདི་ལ་སྙིང་ཐག་པ་ནས་སྐྱབས་སུ་འགྲོ། མ་ད་མ་གཞི་སྐྱབས་འགྲོ་དེ་རྒྱས་པ་དང་མང་བ་ལ་ཡོང་དགོས་སོ། སྙིང་ཐག་པ་ནས་སྐྱབས་འགྲོ་འགྲོ་དགོས་རེད། དེ་འདྲའི་སྐྱབས་འགྲོ་དེ་ཡང་ཁ་ནས་ཅིག་བླ་མ་སྐྱབས་སུ་སངས་རྒྱས་ཆོས་མ་ཡིན་པ། ཨ་ནི་རྒྱུད་དང་འབྲེལ་ངེས་ཤིག་ཏུ་སོ་སོ་སེམས་ནས་རྩེ་གཅིག་ཏུ་དད་པ་ཡིད་ཆེས་དེ་འདྲའི་ཅིག་ལ་ཨ་ནི་སྐྱབས་འགྲོ་མང་དུ་བྱེད་དགོས་རེད། ཨ་ནི་འདི་ནས་ཚད་མེད་བཞི། ཨ་ནི་བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད། འོ་དེ་འདྲའི་གི་ཨ་ནི་སྒོམ་དགོས་ཡ་དང་འོ་དེ་ཅིག་གསུངས་རོགས། ད་ལྟ་ན་སྒོམ་ཚུལ་གསུམ་གྱི་ནང་ནས་ད་སྒོམ་ཚུལ་ཕྱི་ནང་རྩ་བའི་མང་པོ་འདུག་ཨ་ནི་ཀུན་འདུས་ནོར་བུའི་ལུགས་ཞེས་ད་ཀུན་འདུས་ནོར་བུའི་ལུགས་ཟེར་ད་ཅི་ཞུ་བ་ནང་བཞིན་ཨ་ནི་སོ་སོ་ལ་བླ་མ་མང་པོ་ཡོད་ན་ཨ་ནི་གཙོ་བོ་དེ་སོ་སོ་བཀའ་དྲིན་ཆེ་མཁན་བླ་མ་དེ་སྒོམ། ཨ་ནི་བླ་མ་གཞན་མའི་སྒང་ག་དེའི་ངོ་བོ་དང་དེའི་ཀུན་འདུས་ཀྱི་བདག་ཉིད་ཡིན་བསམ་གྱི་སྒོམ་ཡ་གཅིག་འདུག་ཨ་ནི་ཁྲོམ་ཚོགས། བླ་མ་ལ་ཅིག་བཞུགས་ས་ངེས་པ་མེད་པ་དེ་འདྲའི་ཁྲོམ་ཚོགས་གང་ག་ཅིག་རུག་རུག་འགྲོ་བ་བླ་མ་མཆོད་པ་ཚོགས་ཞིང་དེ་འདྲའི་འདྲ་སྒོམ་ཡ་གཅིག་ཟེར། ཨ་ནི་སྤྱི་གཙུག་ཏུ་སྒོམ་ཚུལ་འདི་གསུམ་གྱི་ནང་ནས་ད་ཅིག་ད་སོ་སོ་དང་སྒོམ་ལས་སླ་ཤོས་དེ། ཨ་ནི་ཀུན་འདུས་ངོ་བོའི་ཁ་ས་ཀུན་འདུས་ནོར་བུའི་ལུགས་དེ་ཨ་ནི་ནམ་རྒྱུན་འདི་ནས་བཞེད་ཀྱི་འདུག་ཟེར་བ། བླ་མ་ངོ་བོ་གཅིག་ཡིན་པ་ལ་ཨ་ནི་དེ་བླ་མ་སོ་སོའི་བླ་མ་གཞན་སོ་སོ་ཅིག་བཀའ་དྲིན་ཆེ་བའི་བླ་མ་ཐམས་ཅད་འདིའི་ངོ་བོ་ཡིན་བསམ་གྱི་སྒོམ་ཚུལ་འདི་འདྲའི་ཅིག་གཞུང་ན་གསུངས་འདུག་ད་སྤྱི་གཙུག་ཏུ་སྒོམ་ཡ་ཟེར་མཁན་དེ་རང་གི་སྨིན་མཚམས། རང་གི་སྨིན་མཚམས་དེ་ཡར་ཟེར་འདྲ་བོ་ཅིག་ཨ་ནི་ཅིག་སྒོམ་ཡ་དེ་རེད། ལོ་རྒྱུས་གསུང་གི་འདུག་ཨ་ནི་བླ་མ་ཅིག་ཨ་ནི་ཁོ་རང་གི་དགེ་ཕྲུག་དེ་ཚོར་མར་བླ་མ་སྒོམ་ཚུལ་མར་ཞུས། ཨ་ནི་བླ་མ་དེ་དབུ་ལ་སྐྲ་ཡོད་ས་མ་རེད། སླད་མར་ཡིན་ས་རེད། སྐྲ་མེད་རྒྱུ། ཨ་ནི་སང་ཉིན་དེ་ཁོས་ཨ་ནི་དགེ་ཕྲུག་དེ་གིས་དཔེ་དེ་རིང་ཡིན་ན་དེ་ནས་བླ་མ་སྒོམ་པས་བླ་མ་སྒོམ་ཡིན་དཔེ་མི་སྲིད་དཀའ་ལས་ཁག་བྱུང་གསུངས་འདུག་ཨ། ཨ་ནི་བླ་མ་བསམ་པ་ལ་ད་དངོས་གནས་ད་ཁོ་ཡག་པོ་ཞིག་སྒོམ་ཡོད་རེད་བསམ་དྲན་འདུག་ཨ། ཨ་ནི་ག་འདྲས་སྒོམ་ལབ་འདུག་ཨ། ཨ་ནི་དགེ་ཕྲུག་དེ་གིས། ཨ་ནི་ང་དེ་རང་གི་ཁྱོད་རང་གི་སྤྱི་གཙུག་མགོ་སྒང་ལ་སྒོམ་ཡིན། ཨ་ནི་རྒན་ཁྱོད་རང་མགོ་བླ་མར་བྱས་མགོ་དེ་སྐྲ་མེད་པ་བྱས་དཔེ་འཇུ་ས་མ་རག་དཔེ་མྱངས་སོང་ཟེར་ང་འདྲི་ཐག་ཤོད་ནས། འདི་འདྲས་གསུངས་འདུག་ཨ། དགེ་རྒན་དེ་ཧང་འདྲ་བོ་ཟེར་ནས་དེ་ནས་ཁྱོད་རང་འདི་འདྲས་ནོར་རེད་ཟེར། ང་ཁྱོད་རང་སྤྱི་གཙུག་སྒོམ་མ་གཏོགས་ཅིག་ཁྱོད་ངའི་སྤྱི་གཙུག་སྒོམ་ལབ་དགོས་མ་རེད་ད། འོ་དེ་འདྲས་ཀྱི་ལོ་རྒྱུས་འདུག་ཨ་ཟེར་བྱས་ནས་སྤྱི་གཙུག་ཕ་གིའི་མགོ་དེ། ཤ་འདི་ལེབ་དམར་ཡིན་པ་ཚོ་ཁོ་འདི་སྒང་ལ་སྒོམ་འདི་ག་ཅིག་ཁོ་འདྲེད་ཐག་ཤོར། ཨ་ནི་ལག་པ་འཇུ་ས་མ་ཚད་ཅིག་དེ་འདྲས་ཀྱི་དཀའ་ངལ་ད་འདི་ཚོ་སྒྲུང་འདྲ་བོ་འདི་འདྲས་གསུང་གི་འདུག་ནམ་རྒྱུན་རེད་བ། Okay. ཨ་ནི། སངས་རྒྱས་དང་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཞེས་སོགས་ཀྱི་སེམས་བསྐྱེད། ད་འདི་ག་ད་ནི་སེམས་བསྐྱེད་ཡ་ད་དེ་འདྲས་གསུངས་འདུག་ཨ་ཟེར་བ། ད་འདི་ནས་ཀྱི་དྲི་བ་འདྲ་བོ་ཡོད་ན་གསུངས་དང་། Yeah, okay. Okay. Yeah. ད་དགེ་བཤེས་ལགས་ད་ང་རང་ཚོ་ད་བླ་མ་མང་པོ་ཡོད་ན། ད་ཁོ་རང་ཚོ་ཌོམ་གི་ཌོམ་ནང་བཞིན་འདི་འདྲའི་ཚོགས་པ་མི་འདྲ་བ་མི་འདྲ་བ་མི་འདྲ་བ་འདི་འདྲའི་གསལ་བཏབ་འོང་ན། ད་བླ་མ་རེ་རེ་གིས་ཁོ་རང་ཚོ་རྣམ་འགྱུར་མི་འདྲ་བ་མི་འདྲ་བ་སེལ་དགོས་རེད་པས། ཡང་མིན་ན་གང་ག་ལོ་རྣམ་འགྱུར་གཅིག་པ་རེད་པས། ག་འདྲ་རེད། ད་དཔེར་ན་ང་རང་ཚོ་ཅིག་དངོས་གནས་དྲང་གནས་རེད་བ། ཅིག་ཀ་ཁ་བསླབ་མཁན་ཨ་ནི་ཅིག་འདོན་པ་ཞལ་འདོན་བསླབ་མཁན། ད་ང་རང་ཚོ་ཅིག་ད་གནད་འགག་འདྲ་བོ་དེ་དངོས་གནས་དྲང་གནས་ཁོ་ལ་ཆོས་དབང་ལུང་མན་ངག་ཞུས་ནས་ད་བླ་མ་དེ་འདྲའི་གལ་ཆེན་པོ་ཅིག་ཡོང་བ་ཡིན་ན། ད་སྒོམ་ཡ་དེ་བླ་མ་གཙོ་བོ་དེ་སྒོམ་རེད་བ། ཨ་ནི་གཞན་མའི་བླ་མ་གང་ག་ཁོའི་ངོ་བོ་གཅིག་སྐུ་མདུན་གྱི་ངོ་བོ་གཅིག་ཡིན་པ་སྒོམ་དགོས་རེད་མ་གཏོགས་ཅིག་ད་དེ་འདྲའི་གི་ཅིག་ཞལ་དང་དེ་འདྲའི་གི་ད་ང་ཚོ་ཨ་ལི་ལས་དང་པོ་ལ་དེ་འདྲའི་གི་རྣམ་པ་ཆགས་བསྡད་པ་ཡིན་ན། ཨ་ནི་ཕ་གི་སེམས་དེ་རེད་བ། ཞེ་དྲག་གི་ང་ཚོ་ལ་དེ་ཙམ་གྱི་ལས་དང་པོའི་སྐབས་སུ་ཁག་པོ་རེད་ཟེར་བ། ད་དེ་ལ་རྟོགས་པ་མཐོ་བོ་དེ་འདྲ་ཡར་སླེབས་སོང་ན་ཨ་ནི་ཅིག་ལྷ་35་ཟེར་མཁན་དང་གསང་སྔགས་འདུས་པའི་ལྷ་གསུམ་འཇིགས་བྱེད་ལྷ་13་དེ་འདྲའི་སྒོམ་པ་ནི་གང་ག་ལ་ཞལ་ཕྱག་ཡོངས་སུ་རྫོགས་པ་ལ་ཁྲ་ཐིང་ཐིང་དཀྱིལ་འཁོར་དང་བཅས་པ་དཔེ་ཤར་ཐུབ་པ་རེད། ད་ལྟ་ང་རང་ཚོ་ལས་དང་པོའི་སྐབས་སུ་ད་ལྟ་ལམ་རིམ་གསུང་ཡག་འདི་དང་ཨ་ནི་སྐུ་མདུན་ནུས་པའི་ལུགས། ང་རང་ཚོ་སེམས་དེ་དེ་ཙམ་གྱིས་ཅིག་ནུས་པ་ཞིག་མེད་པ་ཡིན་ཙང་ཨ་ནི་ཅིག་བླ་མ་གཅིག་དཔེར་ན་ང་ཚོ་ག་ས་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ལམ་རིམ་གསུངས་འདུག་བ། བླ་མ་བྱས། ཐུབ་དབང་ཟེར་ན་སངས་རྒྱས་བཅོམ་ལྡན་འདས་བྱས། ཨ་ནི་སྔགས་ཀྱི་རྡོ་རྗེ་འཆང་བྱས། ཨ་ནི་བློ་བཟང་གྲགས་པ་ཟེར་ན་ཨ་ནི་རྗེ་རིན་པོ་ཆེ་བྱས། ཁོ་རང་བཞི་ཀ་ཨ་ནི་ངོ་བོ་གཅིག་དཔེར་ན་རྒྱལ་བ་རྡོ་རྗེ་འཆང་ཡིན་ན་ད་རྗེ་རིན་པོ་ཆེ་དེ་ཨ་ནི་ཐུབ་དབང་གི་ངོ་བོ་ཡིན། ཨ་ནི་རྡོ་རྗེ་འཆང་གི་རྣམ་པ་བསྟན་པ་ཡིན། ད་རྣམ་པ་བསྟན་པ་ཡིན། ཨ་ནི་དེ་ཅིག་རྗེ་རིན་པོ་ཆེ་ཁོ་རང་གི་བླ་མ་གཅིག་བསྒོམས་ན་ཨ་ནི་དཔེ་ཆ་འདི་འདྲའི་འགྲོ་འགྲིག་གི་ཡོད་ས་རེད་ཟེར་བ། Okay, yeah. དགེ་བཤེས་ལགས་བཀའ་འདྲི་ཞུ་ཡ་གཉིས་འདུག་བཀའ་འདྲི་ཞུ་ཡ་དང་པོ་དེ། ད་ང་རང་ཚོ་སྦྱིན་པ་བཏང་བའི་སྐབས་ལ་ང་རང་ཚོ་ཀུན་སློང་ཡང་དག་པ། དངོས་གནས་ཀུན་སློང་ཡག་ཤོས་ག་རེ་རེད། ག་རེ་ཟེར་ན་ཀུན་སློང་གཅིག་གིས་ད་ང་རང་ཚོ་ད་ལྟ་སྦྱིན་པའི་ཉམས་ལེན་བྱས་པ་ཡིན་ན་ད་མ་འོངས་པ་ལ་ཡང་ང་རང་ཚོ་འབྲས་བུ་འདི་འདྲའི་བཟང་པོ་ཡོང་གི་རེད། ང་རང་ཚོ་དེ་ཚོ་གང་ག་ལོ་ལོངས་སྤྱོད་དགོས་ཀྱི་འདུག་འདི་ཀུན་སློང་གཅིག་རེད། ཡིན་ན་ཡང་། དངོས་གནས་ཡིན་ན་ཁོ་རང་གི་བསམ་པ་ལ་ད་ཕ་གི་མི་སྐྱོ་པོ་ཡོད་རེད་བ། མི་སྐྱོ་པོ་ཁོ་རང་ཚོ་དངོས་གནས་རོགས་པ་དགོས་ཀྱི་འདུག་ཁོ་རང་ཚོ་དངོས་གནས་རོགས་པ་བྱེད་ཡ་གི་ཆེད་དུ། མི་གཞན་དག་ལ་རོགས་པ་བྱེད་ཡ་གི་ཆེད་དུ་སྦྱིན་པ་བཏང་གི་ཡིན། འདི་འདྲའི་བསམ་བློ་བཏང་ན་ཡག་ག་མི་འགྲོ། ག་རེ་ཟེར་ན་གཞན་དག་འདི་ང་ལ་མ་འོངས་པ་ལ་ལོངས་སྤྱོད་དགོས་ཀྱི་འདུག་ང་ལ་དགོས་ཀྱི་འདུག་ང་ལ་དགོས་ཀྱི་འདུག་ཀུན་སློང་ཡག་ཤོས་འདི་མི་གཞན་དག་ལ་ད་ད་ལྟ་རང་ཁོ་རང་ཚོ་དཔེ་སྐྱོ་པོ་རེད། ད་དངོས་གནས་ཁོ་རང་ཚོ་ཁ་ལག་དགོས་ཀྱི་འདུག་དངུལ་དགོས་ཀྱི་འདུག་ག་རེ་དགོས་པ་འདི་ཕར་སྤྲད་ཀྱི་ཡིན་བསམ་ན་འདི་ཡག་ག་མི་འགྲོ། བཀའ་འདྲི་ཞུ་ཡ་དང་པོ་འདི་རེད། བཀའ་འདྲི་ཞུ་ཡ་གཉིས་པ་འདི་ད་ང་རང་ཚོ་ཆོས་སམ་སྒྲིག་འཛུགས་སྐུ་སྒྲིག་འཛུགས་ཡོད་རེད། ད་ཁྱེར་འདི་ང་རང་ཚོ་སྟོན་པའི་སྐུ་བཞག་དེ་ནས་སྟོན་པའི་སྐུ་གཡས་ཕྱོགས་དང་གཡོན་ཕྱོགས་ལ་དཔེ་ཆ་བཞག་ན་མགོན་པོ་བྱམས་པ་ད་སུ་ག་པར་ག་པར་བཞག་དགོས་རེད། གཡས་ཕྱོགས་ལ་བཞག་དགོས་རེད་པས། གཡོན་ཕྱོགས་ལ་བཞག་དགོས་རེད་པས། ག་འདྲ་བཞག་དགོས་རེད། ལའོ། དེ་དཔེ་མི་སྲིད་ཡག་པོ་རེད་བ། རེད་རེད། ད་ང་རང་ཚོ་ནམ་རྒྱུན་ད་ཅི་དེ་རྟེན་བཀྲམ་པ་ཟེར་བ་རེད་བ། སྐུ་བཀྲམ་སྟངས་དེ། རེད་རེད། སྤྱིར་བཏང་ད་ང་ཚོ་བོད་པའི་སྤྱི་ཚོགས་ཡིན་ན་ཨ་ནི་ཅིག་སྟོན་པ་ཐུབ་པའི་དབང་པོ་དཀྱིལ་ལ་བྱས། ད་འདི་གོང་ལ་ཨ་ནི་ཅིག་རྗེ་བཙུན་བྱམས་པ་མགོན་པོ། རྗེ་བཙུན་བྱམས་པ་མགོན་པོ་ཡིན་ན་ད་གཡས་ཕྱོགས་ལ། ང་ཚོ་འདི་འདུག་བ། རྗེ་ཡབ་གསུམ་འདུག་བ། ཁོ་རང་གསུམ་གྱི་ནང་ནས་ད་ལྟ་དེ་མཁས་གྲུབ་རིན་པོ་ཆེ་རྒྱལ་ཚབ་རིན་པོ་ཆེ་སྐུ་བགྲེས་པ་རེད། འདི་སུ་ཅོག་འདུག་བ། སྐུ་བགྲེས་པ་ཙམ་གཡས་ཕྱོགས་ལ་བྱས། མཁས་གྲུབ་རིན་པོ་ཆེ་སྐུ་གཞོན་པ་ཡིན་པ་ཙང་ཁོ་རང་འདུག་བྱས་དཀྱིལ་ལ་ཨ་ནི་ཅིག་ཞལ་རིན་པོ་ཆེ་འདུག་ཨ། ང་ཚོ་མར་འཛུལ་ཡ་གི་ད་མཆོད་བཤམས་ལ་ཡར་མར་ལྟ་དུས་ག་ལ་ཨ་ནི་གཡས་ཕྱོགས་འདི་འཁེལ་གི་འདུག་ཨ། ད་ལྟ་ཏག་ཏག་བྱེད་པ་དེ་གཡས་ཕྱོགས་འདི་ངོ་ཕྱོགས་ལ་སྐུ་འདི་ད་བྱས་ན་ཐུབ་དབང་བྱས། ཨ་ནི་གཡོན་ངོས་འདི་ཕྱོགས་ལ་ཨ་ནི་རྒྱ་ཆེན་སྤྱོད་བརྒྱུད། ཨ་ནི་རྗེ་བཙུན་བྱམས་པ་མགོན་པོ་བྱས། ཨ་ནི་འདི་ངོ་ཕྱོགས་ལ་ཨ་ནི་རྗེ་བཙུན་འཇམ་པའི་དབྱངས། གཡས་ཕྱོགས་དེ་ཏོག་ཙམ་ཡང་ཅིག་གོ་གནས་འདྲ་བོ་ཅིག་ཆེ་ཡ་བརྩི་གི་འདུག་ཨ། ཨ་ནི་མཆོད་པ་ཕུལ་བའི་སྐབས་ལ་ཡིན་ན་ང་ཚོ་ཅིག་ཡོན་ཆབ་ཕུལ་བའི་སྐབས་ན་གཡས་ཕྱོགས་ནས་ཡར་ཕུལ་གི་འདུག་ཨ། ཡིན་ན་ཁྱབ་པ་ཡོད་མ་རེད་ཟེར་བ། བདེ་མཆོག་འདི་འདྲ་ལ་ཡིན་ན་ཨ་ནི་གཡོན་པའི་ཀུན་ཀྱང་མི་ཡིན་ཀྱང་གཡོན་ཕྱོགས་ནས་མཆོད་པ་མགོ་ནས་ཕུལ་དགོས་ཨ། ལྷ་སོ་སོ་གི་ཅིག་རྣལ་འབྱོར་མ་དང་འདི་འདྲ་ཡང་ཁྱབ་པ་འདུག་ཟེར་བ། ད་གཙོ་བོ་འདྲ་ནམ་རྒྱུན་ང་རང་ཚོ་སྐུ་འབྲི་བ་ཡིན་ན་ཨ་ནི་སྐུ་གོ་གནས་མཐོ་བ་འདྲ་བོ་དེ་གཡས་ཕྱོགས་ལ་འབྲི་གནང་དགོས་རེད་ཟེར་བ། འོ་དེ་གསུངས་ད་ལེ། Yes. ད་སྐུ་འབྲི་ཡ་དེ་ཚོ་ཅིག་ཡང་རྗེ་སྤྱན་རས་གཟིགས་འཕགས་པ་ས་འཇམ་པའི་དབྱངས་ཚུར་བསྒྲིགས་ནས་དེ་འདྲའི་གི་ཡང་མགོ་ལོག་ཆེན་པོ་བཙལ་མཁན་ཡོད་མ་རེད་ཟེར་བ། ང་ཚོ་དེ་འདྲའི་གི་གཞུང་ནང་ན་དེ་འདྲའི་ཅིག་རྒྱ་གཞུང་དང་ད་དེ་འདྲའི་ནང་ན་དེ་འདྲའི་གསལ་པོ་མཇལ་མ་སོང་རེད་བ། ནམ་རྒྱུན་དེ་འདྲའི་བསྒྲིགས་གནང་གི་འདུག་ཟེར་བ། ད་དེ་འདྲའི་རྗེ་རིན་པོ་ཆེ་དངོས་གནས་བྱས་ན། རྗེ་བྱམས་པ་མགོན་པོ་གཡས་ཕྱོགས་ལ་དེ་གོ་གནས་ཆེ་བ་ག་ན་ཨ་ནི་རྒྱ་ཆེན་སྤྱོད་བརྒྱུད་ཟེར་བ། ང་རང་ཚོ་བྱང་ཆུབ་སེམས་སྟེང་གི་དེ་འདྲའི་གི་བརྒྱུད་པ། པས་ད་བྱང་ཆུབ་སེམས་ཀྱི་དེ་དཔེ་མི་སྲིད་རྩ་ཆེན་པོ་རེད་བ་ཟེར་བ། བྱང་ཆུབ་སེམས་ཟེར་མཁན་དེ་ཐེག་པ་ཆེན་པོ་ཁོ་ན་མ་གཏོགས་ཡོད་མ་རེད་བ། ད་ཟབ་མོ་ལྟ་བརྒྱུད་ཟེར་མཁན་དེ་ཅིག་འཇམ་པའི་དབྱངས་དེ་ཨ་ནི་ཤེས་རབ་ཀྱི་ལྷ། ཤེས་རབ་ཀྱི་ལྷ་ཡིན་ཙང་ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཚོ་རྩལ་དུ་བཏོན་པ་ཡིན་ཙང་ཨ་ནི་གཡོན་ཕྱོགས་ལ་འབྲི་ཡ་དེ་ད་སྟོང་ཉིད་རྟོགས་པའི་བློ་ཟེར་མཁན་དེ་ཁོ་ཐེག་དམན་པ་ལ་ཡོད་དེ་རེད་བ་ཟེར་བ། ཐེག་དམན་ཉན་ཐོས་ལ་ཡོད་རེད། རང་རྒྱལ་ལ་ཡོད་རེད། འོ་དེ་འདྲའི་ཆ་ནས་ཏོག་ཙམ་ཁྱད་པར་འགྲོ་བ་མེད་ན་ཟེར་བ། ད་ད་ལྟ་གལ་ཆེ་ཤོས་འདི། ད་ལྟ་སྐུ་བཀྲམ་པ་ཟེར་མཁན་དེ་ཨ་ནི་གཞིར་སངས་རྒྱས་བཅོམ་ལྡན་འདས་སྐུ་འདམ་བག་སྐུ་འདྲ་བོ་ཅིག་ཡིན་ན་ཤིང་སྐུ་འདྲ་ན་དེ་དངོས་གནས་དེ་ནི་ཤིང་སྐུ་རེད་ཟེར་བ་ལ་བཞག་ཡ། ད་ཕ་གི་ཅིག་འཇམ་པའི་དབྱངས་དང་ཕྱག་ན་རྡོ་རྗེ་དང་རྗེ་བཙུན་སྒྲོལ་མ་དེ་ཚོ་གསེར་དང་དངུལ་སྐུ་ཨོ་དེ་འདྲའི་གསེར་གྱི་སྐུ་རེད་སྒང་ལ་བཞག་ཡ། འོ་དེ་འདྲའི་བྱས་པ་ཡིན་ན་ད་ལྟ་གཞུང་དང་མི་མཐུན་པ་ཆགས་དགོས་རེད་ཟེར་བ། འོ་འདི་གཅིག་བྱས། ད་ད་ལྟ་སྦྱིན་པའི་སྐོར་དེ། སྦྱིན་པའི་ཉམས་ལེན་ཟེར་འདུག་ཨ། སྤྱིར་བཏང་སྦྱིན་པ་ཟེར་མཁན་དེ། སེར་སྣ་གི་གཉེན་པོ་རེད། སེར་སྣ། སེར་སྣ་ཟེར་མཁན་དེ་ད་ཅིག་ཕར་སྤྲད་ཡ་ལ་སྤྲད་མ་ནུས་ཆགས་སེམས། ཨ་འོ་འདི་སྤྲད་ཀྱི་མེད། འདི་ང་རང་ག་ཅིག་རེད། ང་ཟེར་མཁན་འདི་ངའི་ག་ཅིག་ཅ་ལག་རེད། འདི་སྤྲད་ཀྱི་མེད་ཟེར་ཆགས་སེམས་སྐྱེས་ཟེར་འདུག་ཨ། བྱས་ཙང་སེར་སྣ་གི་གཉེན་པོ། དེ་འདྲ་ཆགས་དགོས་རེད། ད་སྦྱིན་པ་ཟེར་མཁན་དེ་པ་སེར་སྣ་ང་ཚོ་རྩ་བ་ཉིད་ད་ལྟ་གི་སྦྱིན་པ་བཏང་ཟེར་མཁན་ང་རང་ཚོའི་ཅིག་ད་ལྟ་འདིའི་སྒང་ལ་ཅིག་ང་ཚོ་ཁང་པ་དང་རྒྱུ་ཅ་ལག་གང་ག་སྦྱིན་པ་བཏང་ཟེར་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྟན་པ་སྤྱི་བཙན་དབང་དུ་གསུངས་པ་རེད་ཟེར་མ་གཏོགས་གང་ཟག་སྒོས་བཙན་དབང་དུ་གསུངས་ཡོད་མ་རེད་བ་ཟེར་བ། སྒོས་བཙན་དབང་དུ་ཟེར་བ་ད་ཅི་ད་འདི་འདྲས་ཅིག་གནང་དགོས་རེད། ཡིན་ནའི་གི་གནང་མ་ཐུབ་ན་ཁྱོད་རང་འདི་གནང་དགོས་རེད་ཟེར་ཨུ་ཚུགས་རྒྱག་མཁན་གང་ཡང་ཡོད་མ་རེད་ཟེར་བ། དངོས་གནས་བྱས་ནས་དགེ་བའི་བཤེས་གཉེན་དང་བླ་མ་རྩ་ཆེན་པོ་འདི་འདྲས་ཀྱིས་ཨ་ནི་ཁྱོད་རང་ཅིག་སྦྱིན་པ་བཏང་དགོས་རེད་ཟེར་ཨ་ནི་འདི་བཏང་དགོས་ཟེར་ན་ཨ་ནི་ཡར་ཞུ་ཡ་འདུག་ཨ་ནི་ད་ལན་སྐུ་བླ་མ་དང་སངས་རྒྱས་ཁྱོད་རང་བྱང་ཆུབ་སེམས་དཔའ་དེ་ཚོས་གསུང་ཡ་དེ་ང་རང་དོན་དག་གསུངས་པ་རེད། ཡིན་ནའི་ང་ད་ལྟ་ང་དེ་འདྲས་ཀྱི་སྦྱིན་པ་བཏང་ཐུབ་ཡའི་ནུས་པ་མི་འདུག་ང་རང་གི་ཁྱིམ་ཡོད། སྤུ་གུ་ཡོད། འགྲོ་སོང་བཏང་ཡ་དགོས། འདི་འདྲས་ཀྱི་བླ་མ་ལ་ཞུ་ཡ་ཡོད་རེད་ཟེར་བ། དེ་འདྲས་སྦྱིན་པ་ངེས་ཅན་མི་གཅིག་ཅིག་བླ་མས་བཏང་ཟེར་ན་ལོགས་སོ་ཟེར་ལམ་སང་ཁས་ལེན་ན་ཚང་མ་བཏང་ན་ཨ་ནི་ང་ཚོ་མི་ཚེ་སྐྱེལ་དགོས་རེད་བ། སྤྱི་ཚོགས་ནང་ལ་རོ། ཟ་དགོས་རེད། འཐུང་དགོས་རེད། སྨན་ཁང་འགྲོ་དགོས་རེད་བ། འོ་འདི་འདྲས་རེད་ཟེར། ད་འདི་དྲི་བ་ཡག་པོ་ཞིག་ཧ་གོ་ཟེར་མཁན་འོ་འདི་གསུངས་ད་འདུག་ར། ལགས་སོ། ས་གཞི་བུ་གཞི་ཆུ་གཞི་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ།